རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ནས་ཞུ་ཡས་ཡིན། དེ་རིང་གི་ལྷན་རྒྱས་གསན་རོགས་གནང་མཁན་ལེ་ཚན་འདིའི་ནང་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཉེ་ཆར་2025ཟླ་བ་5པའི་ཚེས་18ཀྱི་ཉིན་ཁེ་ན་ཌའི་གྲོང་ཁྱེར་ཊོ་རོན་ཊོར་གཞུང་འབྲེལ་འཚམས་གཟིགས་གནང་སྐབས། མི་མང་གི་དོགས་འདྲི་ཁག་ཅིག་ལ་སྲིད་སྐྱོང་མཆོག་གིས་ལན་འདེབས་གསལ་བཤད་གནང་བའི་བརྙན་ཐུང་དུམ་བུ་གཅིག་གཤམ་ལ་གསན་གཟིགས་ཡོང་བ་ཞུ། མཆོག་ལ་གུས་ཕྱག་སྔོན་དུ་བཏང་པའི་ཐོག་ནས། ཨ་ནི་སྐུ་ངོ་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་མཆོག་སྤྲུལ་གཉིས་དང་། ང་ཚོའི་བྱང་ཕྱོགས་ཆོས་ལྡན་གླིང་ཚོགས་གཙོ་ལྷན་རྒྱས་རྣམ་པ་གསུམ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། སྐུ་ངོ་སྲིད་སྐྱོང་མཆོག་ལ་ཞུ་ཡ་དང་པོ་དེ་ཐུགས་རྗེ་ཆེ་ཞུ་ཡ་ཅིག་ཡོད། གཉིས་པ་དེ་ལ་ཨ་ནི་དྲི་བ་གཉིས་ཅིག་ཕུལ་ཡ་ཅིག་ཡོད། གསུམ་པ་དེ་ལ་སྐུ་ངོ་ལ་འབོད་སྐུལ་ཅིག་ཞུ་ཡ་ཡོད། ཨ་ནི་ཐུགས་རྗེ་ཆེ་དང་པོ་དེ་ད་ལྟ་སྐུ་ངོས་གསུངས་སོང་། སྐུ་ངོ་གིས་ལོ་4རིང་ག་སྐུ་ལས་ཧ་ལས་པ་གི་མང་པོ་བསྐྱོན་བཞག་དེ་ལ་ང་རང་སྒེར་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ད་ཐུགས་རྗེ་ཆེ་གཉིས་པ་དེ་དམིགས་བསལ་རང་ཡིན། འདི་ང་ཚོའི་བཀའ་བློན་སྒྲོལ་མ་གསུམ་དེ་ལ་ཡིན། སྒྲོལ་མ་དེ་སྒྲོལ་མ་དང་པོ་དེ་བདེ་སྲུང་བཀའ་བློན་རྒྱ་རི་སྒྲོལ་མ་མཆོག་སྒྲོལ་མ་གཉིས་པ་དེ་ཤེས་རིག་བཀའ་བློན་ཐར་ལམ་སྒྲོལ་མ་མཆོག་སྒྲོལ་མ་གསུམ་པ་དེ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་གསུམ་ལ་སྐུ་ངོའི་ཐོག་ནས་ཐུགས་རྗེ་ཆེ་དང་ཨ་ནི་དམིགས་སུ་བཀར་བའི་བཀྲ་ཤིས་བདེ་ལེགས་ཞུ་རོགས་གནང་། སྒྲོལ་མ་གསུམ་ལ་ཡ་བརྡ་ལན་འཕྲོད་པ་བྱེད་ཀྱི་ཡིན་ཞེས་ཞུ་ཡ་ཡིན། སྐུ་ངོ་བཀའ་བློན་རྣམ་པ་གསུམ་ཀ་གིས་སོ་སོ་སོའི་འབྲེལ་ཡོད་ལྷན་ཁང་ལ་ཡ་ཨ་ནི་སྐུ་ལས་སྐྱོན་དགོས་ཡ་དེ་ག་དེ་ཆ་ཚང་ཅིག་འགན་བཞེས་བྱས་སྐྱོན་གནང་གི་ཡོད་རེད། དེ་ཡིན་དུས་ཙམ་པ་ང་ཚོ་བཀའ་ཤག་གི་འགན་འདི་མཉམ་འདུས་འགན་རེད། དེ་ཡིན་དུས་ཙམ་པ་ད་ལྟ་གྲུབ་འབྲས་ག་རེ་ཐོན་ཡོད་པ་དེ་ག་དེ་ང་ཚོ་གཞི་ཀ་གི་ཐུན་མོང་གི་ཐོག་ནས་ནུས་པ་བཏོན་བཞག་པ་ཅིག་རེད། འདིའི་སྒང་ལ་འཛིན་སྐྱོང་གི་ད་སྒལ་ཚིགས་ནང་བཞིན་བྱས་ནས་ཡ། ལས་བྱེད་ཚོས་ཀྱི་ཕྱག་ལས་གནང་གི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་གྲུབ་འབྲས་ཐོན་གྱི་ཡོད་རེད་མ་གཏོགས་གཅིག་གིས་སྲིད་སྐྱོང་གཅིག་པོ་གིས་ཡོང་ཡ་ཡོད་མ་རེད། བཀའ་ཤག་གཅིག་པོ་གིས་ཡོང་ཡ་ཡོད་མ་རེད། ཚང་མ་ལོ་མཉམ་རུབ་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད་ཞེས་འདི་ཞུ་ཡ་ཡིན། ད་སྐུ་ངོ་ལ་དྲི་བ་དེ་དང་པོ་དེ་ག་རེ་ཡིན་ཟེར་ན། སྐུ་ངོ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་གོང་ས་མཆོག་དང་ཞི་ཅིན་ཕིང་གཉིས་མཇལ་འཕྲད་ཅིག་གནང་ཐུབ་ཀྱི་རེད་ཐུབ་ཀྱི་མ་རེད་ཟེར་གྱི་དྲི་བ། གཉིས་པ་དེ་འདི་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་ཞི་ཅིན་ཕིང་མཇལ་འཕྲད་ཡོང་གི་རེད་མ་རེད་ཟེར་ཡ་དེ། དེ་ད་ལྟའི་དུས་ཚོད་ལ་ཡ། ད་ངས་མཚམས་མཚམས་བསྙད་བཀོད་ནས་ལབ་ཀྱི་ཡོད། ཁྱེད་རང་ཚོ་ལུང་པའི་ནང་ལོགས་ལ་ཡ། བྲེན་སར་ཇི་རི་བྱེད་མཁན་དེ་འདྲ་ཡག་པོ་དེ་འདྲ་ཡོད་ན། ཨ་ནི་རྒྱ་ནག་འགོ་ཁྲིད་ཚོ་རེ་རེ་རེ་ཁྲིད་ཡོང་བྱས། བྲེན་སར་ཇི་རི་བྱས། ཨ་ནི་ཀླད་པའི་ནང་ལོགས་ལ་ཀོ་མོན་སེན་སི་བླུགས་བྱས་ཨ་ནི་ཕར་བཏང་ན་ལབ་ནས་ལབ་ཀྱི་ཡོད། ད་ཁོང་ཚོ་མ་དགའ་ད་བྱེད་ཀྱི་འདུག་རྒྱ་ནག་ནས་ང་ཚོ་ལོན་དེ་འདྲ་སླེབས་བྱས་ང་ཚོའི་སྲིད་འཛིན་གྱི་མིང་མ་བཏོན་རོགས་བྱས་ལབ། ད་ཡིན་ནའི་ཁོ་དངོས་གནས་ཀྱི་བསམ་ཡོད་བྱས་ན། བོད་རྒྱའི་དཀའ་རྙོག་སེལ་ཡ་དེ་ད་ལས་སླ་ཤོས་འདྲ་བོ་ཆགས་བསྡད་ཡོད་རེད་བ། རྒྱ་ནག་ནང་ལོགས་ལ་དཀའ་རྙོག་ནང་ལོགས་ནས་རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་དེ་གཞི་བཞག་ནས་འགྲོ་ཐུབ་པ་འདྲ་བོ་བྱིན་པ་ཡིན་ན་ལས་སླ་པོ་རེད་དེ། ཡིན་ནའི་འདི་བསམ་ཤེས་དེ་ཡོང་གི་མི་འདུག་བ། ཨ་མི་རི་ཀ་དང་རྒྱ་ནག་གི་འབྲེལ་བ་བཤད་ཡོང་དུས་ཙམ་པ་རྒྱ་ནག་ག་དུས་ནས་ང་ཚོ་གཅིག་པ་བརྩི་གི་མི་འདུག་ལབ་ཀྱི་རེད། ཡིན་ནའི་རྒྱ་ནག་ཁོ་རང་ཚོ་དང་ཁྱིམ་མཚེས་རྒྱལ་ཁབ་ཚོ་འབྲེལ་བ་བྱེད་དུས་ཙམ་པ་ལ་ཁྱིམ་མཚེས་རྒྱལ་ཁབ་ཚོ་གཅིག་པ་བརྩི་གི་མ་རེད། ང་ཚོ་བོད་པ་དང་དེ་བས་ཀྱང་གཅིག་པ་བརྩི་གི་མ་རེད་བ་ཁོ་ཚོས། འོ་འདི་འདྲས་ཀྱི་གནས་སྟངས་ཡིན་དུས་ད་ལྟའི་གི་གནས་བབ་ལ་མི་འདི་འདྲས་ཅིག་བྱུང་བ་འདྲ་བོ་ཅིག་ཡིན་པ་ཡིན་ན་ནི། ད་འདི་ཁོ་འདི་འདྲས་བྱུང་བ་ཡིན་ནའི་སྐུ་པར་སྐྱོན་ཡས་གཅིག་པོ་གི་ཆེད་དུ་མ་རེད་བ། དོན་དག་སྒྲུབ་ཡས་ཀྱི་གནས་སྟངས་ཅིག་དགོས་ཀྱི་རེད་མ་གཏོགས་ཅིག་གིས་སྐུ་མདུན་གྱིས་ཞི་ཅིན་ཕིང་མཇལ་བ་ཙམ་ཅིག་གིས་ང་ཚོ་བོད་རྒྱའི་དཀའ་རྙོག་སེལ་ཡས་ཡོད་མ་རེད་ལ། ཨ་ལས་དང་པོ་སྐུ་མདུན་ཕར་ཆིབས་བསྒྱུར་གནང་ཐུབ་ཡས་ཀྱི་དེའི་གནད་དོན་དེ་གང་ལ་ཡིན་པ་ཡིན་ནའི། རྒྱ་ནག་གིས་ད་ལྟ་ཨུ་ཚུགས་ག་རེ་རྒྱག་བསྡད་ཀྱི་ཡོད་རེད་ཟེར་ན། སྐུ་མདུན་ཕར་ཆིབས་བསྒྱུར་གནང་ན་གཏན་སྡོད་ཕར་བོད་ལ་བཞུགས་དགོས་ཡོད་ཟེར་བ་རེད། འདི་སྐུ་མདུན་གྱིས་ཡོང་གི་མ་རེད་གསུང་གི་ཡོད་རེད། དེ་བྱས་ཙང་སྐུ་མདུན་གྱིས་ཡོང་གི་མ་རེད་ཟེར་ནས་ཐད་ཀར་མ་གསུངས། ང་བོད་ལ་འགྲོ་ཡའི་གོ་སྐབས་བྱུང་ན་འགྲོ་གི་ཡིན་ཟེར། ཡིན་ནའི་ང་ཕ་གིར་བསྡད་ཐུབ་ཀྱི་མ་རེད་ཞེས་གསུང་གི་ཡོད་རེད། ག་རེ་ཟེར་ན་ད་གིན་ངས་ཞུས་པ་ནང་བཞིན་རང་དབང་མེད་པ་ཞེས་སྔས་མ་སྐུ་མདུན་བཀའ་སློབ་གནང་ཡ་འདི་ཡོད་རེད། དེ་ཡིན་ཙང་ད་ལྟའི་གནས་སྟངས་འོག་ལ་ཡ། ཁག་པོ་མེད་འགྲོ། ཡིན་ནའི་རྩ་བ་ཉིད་ནས་ཡོང་སྲིད་ཀྱི་མ་རེད་ཟེར་ལབ་ཐུབ་ཀྱི་མ་རེད་བ། དུས་ཚོད་ག་འདྲ་ཞིག་ལ་ག་རེ་ཆགས་འགྲོ་ཡོད། གོ་སྐབས་ག་འདྲ་ཞིག་ཡོང་འགྲོ་ཡོད། དེ་སུ་གཅིག་གིས་ལབ་ཐུབ་ཀྱི་མ་རེད། ཡིན་ནའི་ངས་ད་རིང་མཐའ་གཅིག་ཏུ་འདི་ཡོང་གི་རེད་དང་ཡོང་གི་མ་རེད་ཟེར་ནས་ཞུ་ཐུབ་ཡ་ཁག་པོ་ཞེ་དྲག་རེད། ཡིན་དང་པོ་ཨ་ལས་ཕར་རྒྱ་ནག་ལ་སྙོབ་ཡ་འབད་བརྩོན་དེ་བྱེད་དགོས་པ་རེད། དྲི་བ་གཉིས་པ་དེ་ག་རེ་ཟེར་ན། བཀའ་བློན་ཁྲི་ཟུར་ཟམ་གདོང་རིན་པོ་ཆེ་མཆོག་གི་དང་སྲིད་ཟུར་བློ་བཟང་སེང་གེའི་སྐབས་ལ། བོད་རྒྱ་ཞི་མོལ་ལ་ནི་ཚོགས་ཆུང་ཅིག་ཡོད་རེད། དེ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཕེབས་ནས་དེའི་མིང་དེ་ལ་ཐབས་ཇུས་ཚོགས་ཆུང་ཟེར་ནས་འགྱུར་བ་ཅིག་བཏང་ཤག་དེ་དགོས་པ་རྒྱུ་མཚན་ག་རེ་ཟེར་ཡིན་ན། དེ་ལ་ཨ་ནི་གསལ་བཤད་ག་རེ་ཡོད་ན། ད་ག་ནང་བཞིན་ཐབས་ཇུས་ཚོགས་ཆུང་འདི་ནང་ལ་མི་སྣ་སུ་སུ་ཡོད་རེད། ཆོལ་ཁ་གསུམ་གྱི་མི་ཡོད་རེད་ཡོད་མ་རེད། དཔེར་ན། ན་ནིང་སུའི་ཙར་ལན་ལ་ཐབས་ཇུས་ཚོགས་ཆུང་ཚུགས་ཤག་ད་ལོ་ཉེ་ཆར་རྡ་རམ་ས་ལ་ལ་ཚུགས་ཤག་ཨ་ནི་སྐུ་ངོ་མཆོག་གིས་དེ་ཐབས་ཇུས་ཚོགས་ཆུང་ནང་ལ་གནས་ཚུལ་ག་འདྲ་ཅིག་ཡོད་ན། གནས་སྟངས་ག་འདྲ་ཅིག་སླེབས་ཡོད་ན། ང་ཚོ་ལ་ཨ་ནི་དགའ་བའི་གི་གཏམ་འདི་འདྲ་ཡོད་ན་མེད་ན་ཟེར། དྲི་བ་གཉིས་པ་དེ་ཡིན། དེ་ནས་བཀའ་བློན་ཁྲི་ཟུར་དང་སྲིད་ཟུར་གཉིས་ཀྱི་སྐབས་ལ་བོད་རྒྱ་ཞི་མོལ་ཚོགས་ཆུང་ཟེར་ནས་ལབ་ཤག་ད་ད་ལྟའི་བཀའ་ཤག་གི་ཐབས་ཇུས་ཚོགས་ཆུང་ཟེར་ནས་མིང་འགྱུར་བ་བཏང་ཤག་ཟེར་སོང་། དེ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ལབ་ནས་ཅིག་ཡོད་རེད། ད་འདི་ཁོ་working group འདྲ་བོ་ཅིག་རེད་བ། བོད་རྒྱ་འབྲེལ་མོལ་རང་ཆེད་དུ། ད་ལྟ་ང་ཚོ་ཐབས་ཇུས་ཚོགས་ཆུང་ཟེར་ཡ་འདི་བོད་རྒྱ་འབྲེལ་མོལ་གཅིག་པོ་མ་རེད། ལས་ཀ་དེ་ལས་མང་བ་གཞན་པ་དེ་ལས་མང་པོ་ཡོད་རེད། ཐབས་ཇུས་དང་འབྲེལ་བ་ཡོད་པའི་གི་ཆབ་སྲིད་ཀྱི་ཐབས་ཇུས་དང་འབྲེལ་བ་ཡོད་པའི་གི་འདི་བོད་རྒྱ་འབྲེལ་མོལ་གྱི་བསྐྱར་གསོ་ཐུབ་ཡས་དང་དེ་ཚོའི་སྒང་ལས་འདི་ལས་ཀ་ཆགས་འགྲོ་གི་རེད། དེ་མ་ཡིན་པའི་གི་ལས་ཀ་གཞན་པ་དེ་འདྲ་ཡོད་རེད། འདི་བོད་རྒྱ་འབྲེལ་མོལ་ཐད་ཀར་མེད་པ་ཡིན་ནའི་གཞུང་གཅིག་གིས་བྱེད་དགོས་ཡ། དེ་ཡང་ཐབས་ཇུས་དང་ལྡན་པའི་གི་ཐོག་ནས་བྱེད་དགོས་ཡ་གི་ལས་ཀ་དེ་འདྲ་ཡོད་རེད། དེ་ཡིན་དུས་ཚང་མ་ང་ཚོས་འདི་རྒྱ་ཆེ་ཡ་འདྲ་པོ་བྱས་ནས་ཐབས་ཇུས་ཚོགས་ཆུང་ཨ་ནི་མ་འོངས་པ་བོད་རྒྱ་འབྲེལ་མོལ་སླར་གསོ་བྱེད་ཐུབ་པ་འདྲ་པོ་ཕྱིན་པ་ཡིན་ན། ཨ་ནི་སྐབས་དེ་དུས་ཙམ་པ་ཨ་ནི་སྐུ་ཚབ་དང་དམིགས་བསལ་སྐུ་ཚབ་སྔས་མ་མཚན་གནས་ཡོད་པ་འདི་ནང་བཞིན་ཅིག་གནང་གི་ཡོད་དང་མེད་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་ཐག་གཅོད་གནང་ཡག་གི་གནས་སྟངས་ཤིག་རེད། ད་ལྟའི་གནས་བབ་ལ་འབྲེལ་བ་བཞག་ཡ་དེ་སྲིད་སྐྱོང་གི་རིམ་པ་བར་དུ་བྱེད་ཀྱི་ཡོད་རེད། གལ་སྲིད་འབྲེལ་མོལ་སླར་གསོ་བྱུང་ཐུབ་པ་དང་རེ་བ་ཅིག་བྱུང་པ་ཡིན་ན། ཨ་ནི་སྐུ་མདུན་གྱི་སྐུ་ཚབ། རྒྱལ་བ་རིན་པོ་ཆེའི་སྐུ་ཚབ་དང་རྒྱལ་བ་རིན་པོ་ཆེའི་དམིགས་བསལ་སྐུ་ཚབ་བྱས་ནས་བསྐོ་བཞག་བྱས་ནས་འདུག་བྱས་ནས་ཡོང་གི་རེད། དེ་ད་ལྟ་ཐབས་ཇུས་ཚོགས་ཆུང་ནང་ལ་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ལབ་ཡོད། སྔས་མ་བོད་རྒྱ་འབྲེལ་མོལ་ལས་དོན་ཚོགས་ཆུང་ཟེར་ཡ་དེ་ཚོགས་མི་ག་བ་ག་ས་ནས་ཡོད་རེད། རྒྱ་གར་ནས་ཡོད་རེད། ཡོ་རོབ་ནས་ཡོད་རེད། ཨ་མི་རི་ཀ་ནས་ཡོད་རེད། ག་བ་ག་ས་ནས་ཡོད་རེད། དེ་ཚོ་གཏན་འཇགས་རང་མ་རེད། ཁོ་ཚོགས་དགོས་དུས་ཙམ་པ་ལོ་གཅིག་ནང་ལ་ཐེངས་མ་གཅིག་ཚོགས་དགོས་ཡོད་ན། གཉིས་ཚོགས་དགོས་ཡོད་ན། གསུམ་ཚོགས་དགོས་ཡོད་ན། འདི་ཚོགས་གནང་གི་ཡོད་རེད། འདི་གཏན་འཇགས་མ་རེད། ད་ལྟ་ང་ཚོས་འདི་གཏན་འཇགས་ཐབས་ཇུས་ཚོགས་ཆུང་ཟེར་ལབ་དགོས་རྒྱུ་མཚན་ག་རེ་ཟེར་ན། འདིའི་ནང་ལ་ཚོགས་མི་ཡོད་མཁན་འདི་གས་འདི་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལས་ཀ་བྱེད་བཞིན་པ་རེད་བ། ད་སྲིད་སྐྱོང་གཙོ་བོ་བྱས་པའི་གི་ཕྱི་དྲིལ་བཀའ་བློན་དང་བདེ་སྲུང་བཀའ་བློན། ཨ་ནི་ཕྱི་དྲིལ་དྲུང་ཆེ་དང་བདེ་སྲུང་དྲུང་ཆེ། ཨ་ནི་བཀའ་དྲུང་ཡིག་ཚང་ནང་ལོགས་ལ་ཆབ་སྲིད་དྲུང་ཆེ། ཨ་ནི་ཕ་གིའི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན། ཟླ་བ་ཚེ་རིང་ལགས་འདུག་བཞིན་ད་གོ་གནས་བྱས་པ་ཡིན་ན་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན་ཚོགས་མི་དེ་གས་དེ་འདུག་བཞིན་ཆགས་ཀྱི་ཡོད་རེད། ད་འདིའི་སྒང་ལ་སློབ་སྟོན་པ་གསུམ་ཅིག་ཡོད་རེད། སློབ་སྟོན་པ་དེ་ཁོ་ཕྱི་ལོགས་ནས་ཡོང་ཆོག་གི་ཡོད་རེད། དེ་ཡིན་དུས་སློབ་སྟོན་པ་དེ་གས་དེ་སྐུ་ངོ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་རེད། སྐུ་ངོ་བཀའ་ཟུར་བསྟན་པ་ལགས་རེད། ད་ནང་བཞིན་རྒྱལ་བ་རིན་པོ་ཆེའི་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས། ཁོ་ཚོ་ཉམས་མྱོང་དང་དེ་ཚོའི་ཐོག་ནས་སློབ་སྟོན་པའི་མཚན་གནས་ཐོག་ནས་འདུག་བཞིན་ཕེབས་ཀྱི་ཡོད་རེད། འཛོམས་ག་དུས་འཛོམས་དགོས་མི་དགོས་དེ་ང་ཚོ་གོ་བསྡུར་བྱེད་ཀྱི་བྱེད་ཀྱི་བྱས་བྱས་གནས་སྟངས་ལ་བལྟ་གི་བལྟ་གི་བྱས་ནས་བྱེད་ཀྱི་ཡོད་རེད། ད་འདིའི་ནང་ལོགས་ལ་ག་རེ་ག་རེ་སྐད་བཤད་ཀྱི་ཡོད་རེད་ཟེར་ན། འདིའི་གནས་ཚུལ་འདི་ད་ལྟ་ང་ཞུ་ཕོད་ཀྱི་མ་རེད། འདི་ཚོ་རྒྱ་ནག་གིས་ག་དུས་ནས་རྩད་གཅོད་བྱེད་བསྡད་ཀྱི་རེད། ང་ཚོ་གཏན་འཇགས་ཐབས་ཇུས་ཚོགས་འདུ་ད་ག་རེ་སྐོར་ལ་བཤད་ཀྱི་ཡོད་རེད། གཅིག་བྱེད་ཀྱི་ཡོད་རེད། གཉིས་བྱེད་ཀྱི་ཡོད་རེད། འདི་ཁོ་ཚོས་རྩད་གཅོད་བྱེད་དུས་འདི་ད་ལྟ་ང་ཚོ་ཞུ་ནས་ཕན་གྱི་མ་རེད། ཚང་མ་ལོག་མཁྱེན་ཡ་ད་འདོད་པ་ཡོད་ཀྱི་རེད། ད་ཡིན་ནའི་ཞུ་ནས་ཕན་གྱི་མ་རེད། ད་ངས་ཀྱི་སྐད་ཆ་ནང་ལོགས་ལ་ཁྱེད་རང་ཚོ་ཡར་མར་སྒྲུག་པ་ཡིན་ན་ག་རེ་སྒྲུག་གི་ཡོད་མེད་དེ་ཧ་གོ་གི་རེད། ཨ་ནི་ང་ཚོས་འདི་བྱེད་ཀྱི་ཡོད་འདི་བཤད་ཀྱི་ཡོད་ཟེར་ན་ནི་ད་ལྟ་ཕན་ཐོགས་གང་ཡང་ཡོད་མ་རེད། དེ་ཡིན་ཙང་འདི་ཞུ་མ་བ་བྱས། རེད། ད་ག་ནང་བཞིན་ཨ་རི་ནང་ལ་སྤྱི་མཐུན་ཚོགས་པ་མང་པོ་ཡོད་རེད། དེ་ཚོ་རྒྱུན་ལས་དེ་ཚོ་ལོ་གཉིས་ནང་ལ་ཨ་རི་འཁྱུར་གྱི་ཡོད་རེད། ད་དེ་ལོ་གཉིས་ལ་འཁྱུར་བའི་གཞུག་ལ་བོད་མི་སྒྲིག་འཛུགས་ངོས་ནས་ཕྱག་འཁྱེར་ཅིག་ཕུལ་བ་ཡིན་ན། དེ་ལས་ཀ་བྱེད་མཁན་ལ་སྤོབས་པ་སྐྱེ་ཡ་དང་མ་འོངས་པ་ཡོང་མཁན་ལ་ཕན་ཐོགས་ཡོང་གི་རེད་བསམ་གྱི་འདུག་མི་རེ་རེ་ཞིག་ལ་དེ་འདྲ་ཕུལ་ཐུབ་པ་ཡིན་ན། དཔེར་ན་ཆ་བཞག་ན་ད་སྲིད་སྐྱོང་ཨ་ལས་ཚོགས་གཙོ་བསོད་ནམས་ལང་ཀ་ལགས་ཀྱི་ཊརམ་དེ་ད་དུས་ཚོད་སྤྱི་ཟླ་7པའི་ནང་ལ་རྫོགས་འགྲོ་གི་ཡོད་རེད། ད་ཁོ་རང་གི་མཉམ་ཐོག་ལ་ཕྱག་ལས་གནང་མཁན་རྒྱུན་ལས་དཔེ་མང་པོ་ཡོད་རེད། ཧུར་ཐག་འབད་ཐག་རེད། བླ་མེད་རེད། མི་མང་ལ་ཞབས་ཕྱི་ཞུ་གི་ཡོད་རེད། ད་ཚོགས་རྒྱུན་ལས་འདི་ཚོའི་གི་ ཚོགས་གཙོ་གིས་དབུས་པའི་རྒྱུན་ལས་དེ་ཚོ་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ཨ་ནི་ལོ་གཉིས་ཀྱི་ཞབས་ཞུ་དེ་འདྲ་ཞུས་པ་རེད། འདི་སྲིད་སྐྱོང་གི་མཚན་རྟགས་ཡོད་པ་ཅིག་དང་བོད་མི་སྒྲིག་འཛུགས་ཀྱི་དམ་ཕྲུག་ཅིག་ཡོད་པ་ཅིག་ཆ་རྐྱེན་ཅིག་ཕུལ་བ་ཡིན་ན། ཨ་ནི་འདི་ང་ཚོའི་གི་ཚོགས་པའི་གི་ཨ་ནི་མཆོད་ཁང་ནང་ཡིན་ན་འདྲ་འདུག་ལས་ཁུངས་ནང་གཅིག་ལ་བཞག་པ་ཡིན་ན། མ་འོངས་པ་ངའི་པཱ་ལགས་འདི་ཞུས་ཤག་ཨ་མ་ལགས་འདི་ཞུས་ཤག་མ་འོངས་པ་ང་ཚོ་གཞོན་རབས་ཚོ་གི་ལྟ་ས་ཡོད་པ་ཆགས་ཀྱི་འདུག་འདི་སྐུ་ངོ་ལ་འབོད་སྐུལ་ར་ཡིན། ཐུགས་རྗེ་གནང་། ས་གནས་ལ་འགན་བཞེས་མཁན་ཚོ་ལ་ཕྱག་འཁྱེར་ཅིག་ཕུལ་ཐུབ་ཀྱི་རེད་མ་རེད་ཟེར་ཡ་ཅིག་ད་ག་ཚོད་བྱས་པ་ཡིན་ནའི་གཅིག་ནས་གཅིག་ལ་འཐོར་འགྲོ་གི་རེད། ད་ལྟ་དེ་དོན་གཅོད་ལས་ཁུངས་ནས་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་བྱང་ཨ་མི་རི་ཀའི་ཁྱབ་ཁོངས་ཀྱི་དོན་གཅོད་བོད་རིགས་སྤྱི་མཐུན་ཚོགས་པ་ཚང་མ་ལོག་ལ་ཕྱག་འཁྱེར་ཕུལ་གྱི་ཡོད་རེད། ད་འདིའི་སྒང་ལ་སྲིད་སྐྱོང་གི་ས་ཡིག་ཐེབས་པ་ཞིག་བརྒྱབ་ནས་ཁོ་གོང་ཆེ་རུ་འགྲོ་གི་ཡོད་ན་ནི་གང་ཤེས་མ་གཏོགས་རེད་བ། ད་དེ་ཡིན་གཅིག་མིན་གཅིག་དགོས་ཀྱི་འདུག་ཟེར་ན་ནི་ང་ཚོ་ལྟ་ཡ་རེད། ཡང་རྡ་རམ་ས་ལ་ནས་ཚུར་བཏང་བསྡད་དགོས་རེད་བ། དེ་མ་གཏོགས་ཅིག་གིས་ད་ལྟ་དེ་ས་གནས་རང་ནས་དོན་གཅོད་ལས་ཁུངས་སོ་སོ་སོའི་འགན་བཞེས་ནས་འདི་གནང་གི་ཡོད་རེད། དེ་གལ་ད་ཆེན་པོ་རེད། ཁྱེད་རང་ད་འདི་གསུངས་པ་ནང་བཞིན་བྱས་ནས། ང་ཚོ་ཡི་གེ་རྡ་རམ་ས་ལ་ལས་ངོ་ཤེས་པ་དེ་འདྲ་ཡོད། རང་བདེན་ཚོགས་ཆུང་ལོ་མང་པོ་ལས་ཀ་བྱས་ནས་རྦད་ལག་འཁྱེར་ཁོ་རང་རྦད་དེ་བང་བསྒྲིགས་བཞག་ཡོད་རེད། རྩིག་པ་སྒང་ལ་འདུག་བྱས་རང་བདེན་ཚོགས་ཆུང་གི་ལས་ཀ་བྱས་པ། ས་གནས་འཐུས་ཚོགས་ཀྱི་ལས་ཀ་བྱས་པ། མཉམ་འབྲེལ་གྱི་འགན་འཛིན་ལྷན་ཚོགས་ཀྱི་ལས་ཀ་བྱས་པ་བཅས་མི་སོ་སོའི་སྤོབས་པ་བྱས་ནས་ཡི་གེ་སྒར་གྱི་ཡོད་རེད་བ། ནང་མི་ཚོ་ཡིན་པ་ཡིན་ནའི་ངའི་ནང་ནས་འདི་འདྲ་ཅིག་གི་ཞབས་ཞུ་ཞུས་རེད་ཟེར་ཡ་ཅིག་ལྟ་ཡ་ཡོད་པ་ཡོད་ན་ཡག་པོ་ཡོད་རེད། དེ་ད་ལྟ་དོན་གཅོད་ལས་ཁུངས་ནས་ཕུལ་བསྡད་ཀྱི་ཡོད་རེད་ཟེར་ནས་དེ་ཞུ་ཡ། ཨ་ནི་སློབ་གྲྭའི་དགེ་རྒན་ཚོ་ལ་ཡིན་པ་ཡིན་ནའི་ལོ་གསུམ་ཕྱག་ལས་གནང་ཡོད་ན་ཤེས་རིག་ལས་ཁུངས་ནས་ཕུལ་ཡ་དེ་ལོ་གཅིག་གཉིས་ཤིག་སྔོན་ལ་ཡ་གནང་གི་ཡོད་རེད། དེ་ཚོ་དྲན་ག་དེ་ང་ཚོ་རིན་པ་གས་འགྲོ་གི་མི་འདུག་བ། འགྲོ་སོང་གས་ཡོད་མ་རེད། ཆེ་བསྟོད་ཕུལ་ཡ་རེད། དེ་གི་ཐུགས་ཕན་གསོས་ཀྱི་ཡོད་རེད། དེ་ང་ཚོ་ད་ལྟ་ཞུ་བསྡད་ཀྱི་ཡོད་ཟེར་ནས། དང་པོ་ཐོག་མ་དེ། ད་གིན་སྔར་མི་ཁ་ཤས་ཀྱིས་ཁྱོད་མོན་རྟ་དབང་ནས་ག་དུས་ཡོང་ཡིན་ཟེར་གྱི་འདུག་དེ་རིང་ངས་རྐང་བཙུགས་ནས་མོན་པའི་གི་ཇེ་ཀེཊ་གོན་ཡ་འདི་ཁ་སང་སྤྱི་ཟླ་3པའི་གི་ཏ་རིག་31སྐྱབས་མགོན་རིན་པོ་ཆེ་དང་པོ་ཐོག་མ་59ལོ་ལ་མོན་རྟ་དབང་ས་ཆ་ལ་ཞབས་བཅགས་པའི་ཀན་ཛ་མ་ནི་ནས་བཟུང་ནས་རྟ་དབང་བར་དུ་ལ་ཡ། ཌི་སི་གི་འགན་འཁྱེར་བའི་ཐོག་རྟ་དབང་གི་གནད་ཡོད་མི་སྣ་300ལྷག་ཙམ་ཅིག་ཉི་མ་ལྔ་རིང་སྒང་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་རྗེས་དྲན་དང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བྱམས་བརྩེ་དང་ཨ་ནི་དེ་ཚོ་གོང་འཕེལ་བཏང་ཡ་ཆེད་དུ་གོམ་བགྲོད་གནང་བ་དེ་ལ་ཡ་ཨ་ནི་ང་རང་གི་གུས་བརྩི་དང་ཁོང་ཚོ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་ངས་འདི་གོན་པ་ཡིན། ཨ་ནི་ཟླ་ཉིན་རྟ་དབང་ལ་ཡ་ཆ་ཚང་འགྲོ་བའི་གོ་སྐབས་ཅིག་རག་སོང་། དེ་ཚོ་ཚང་མ་བཅར་བ་ཡིན། འདི་ཁྲ་ཁྲ་དེ་ཏིས་པུར་གྱི་རེལ་སི་ཊེ་ཤན་དེ་ནས་ཉོས་པ་ཡིན། དེ་59ལོ་ལ་རྒྱལ་བ་རིན་པོ་ཆེ་དང་པོ་འཛམ་བུ་གླིང་ལ་ཡ་གསལ་བསྒྲགས་བཏང་པའི་གི་ཚོང་ཁང་ཞིག་འདུག་དེ་ནས་ཉོས་པ་ཡིན། དེ་ད་ག་མཁྱེན་རྟོགས་རང་ཆེད་དུ་ཞུས་པ་ཡིན། ད་ང་རང་གི་དམིགས་བསལ་སྐུ་ངོ་སྲིད་སྐྱོང་ལ་ཡ་ཐུགས་རྗེ་ཆེ་ཞུ་ཡས་གཅིག་ག་རེ་ཡོད་ཟེར་ན། ང་ཚོའི་མི་ཐོག་50དུས་ལོག་པའི་མི་ཐོག་གི་ཁ་ཐུག་གི་ལས་ཀ་བྱེད་བསྡད་པའི་ཁ་ཐུག་ལ་ང་ཚོའི་ལས་ཀ་བྱེད་པའི་ཁ་ཐུག་ལ་དཀའ་ལས་བརྒྱབ་བཞག་པ་དང་བོད་པ་ལ་བརྩེ་བ་བྱས་བཞག་པའི་གི་མི་སྣ་མང་པོ་ཡོད་རེད། འདི་ཚོས་ང་ཚོའི་ད་ལྟ་ཆབ་སྲིད་ཀྱི་འགོ་ཁྲིད་མཁན་འཛིན་སྐྱོང་ཚོ་གི་ཐུགས་སྣང་དེ་ཞེ་དྲག་གནང་གི་མི་འདུག་དེ་ཡིན་ཙང་སོ་སོའི་ངོས་ནས་ལས་ཀ་བྱེད་པའི་ཉམས་མྱོང་ཞིག་བཞག་པ་ཡིན་ན་སྐུ་ངོ་སྲིད་སྐྱོང་སྟེགས་ཟུར་ལ་ཆིབས་བསྒྱུར་གནང་བའི་ཁ་ཐུག་ལ་ཡ་བློ་པ་རྒྱལ་པོ་གི་སྲས། བློན་ཆེན་ཟུར་པ་རེད། ཁོ་རང་རི་ཊ་ཡར་རེད། ཏི་ཛུ་གཞིས་ཆགས་ཀྱི་62ས་ཆ་ཡོངས་རྫོགས་བློ་པ་རྒྱལ་པོའི་ངོས་ནས་བྱས་པ་དེ་ཚོ་གཅིག་མཇལ་འཕྲད་ཅིག་གནང་ཐུབ་ན་ཡག་པོ་འདུག་ཟེར་ནས་ད་མི་ཆུང་ཆུང་ཅིག་བསམ་ཚུལ་ཞིག་ཞུས་པ་ཡིན། ཨ་ནི་ཁ་སང་སྐུ་ངོ་ཕ་གིར་ཏི་ཛུ་ལ་ཆིབས་བསྒྱུར་གནང་ནས་ཁོ་རང་གི་ནང་ལ་སྐུ་ངོ་ཆིབས་བསྒྱུར་གནང་། ཨ་ནི་ཕ་ནས་བི་ཌི་ཡོ་ཀོལ་བྱས་ཁོ་རང་དཔེ་ཞེ་དྲག་དགའ་བོ་བྱེད་ཀྱི་འདུག་འདི་གི་ཕན་ཐོགས་ཀྱི་འབྲས་བུ་དེ་ལ་ཡང་ཁོ་རང་གི་བུ་ད་ག་རང་གི་ཨ་ནི་གཞིས་ཆགས་ནང་ལ་ཕྱིན་ནས་རྒྱལ་ཡུམ་ཆེན་མོ་གི་སོ་ཀར་རྩེ་མཁན་གྱི་དེ་ཚོ་ཚང་མ་ལ་སེམས་ཤུགས་སྤར། ང་ཚོའི་པ་ཕའི་པ་ཕ་ཁ་ཐུག་ནས་བོད་པ་དང་འབྲེལ་བ་ཡོད་རེད། ཁྱེད་རང་ཚོ་གི་སྲིད་སྐྱོང་ང་ཚོའི་པཱ་ལགས་ནང་ལ་ཕེབས་ནས་ང་ཚོའི་པཱ་ལགས་ཀྱི་གྲོགས་པོ་ཨང་ཀལ་དང་དེ་འདྲའི་མཇལ་འཕྲད་གནང་སོང་། དཔེ་མ་སྲིད་དགའ་བོ་བྱུང་ཟེར་ནས་ཨིམ་པེག་ཊི་འོ་དེ་འདྲས་སུ་ཡོང་བསྡད་ཀྱི་འདུག་དེ་བྱེད་དུས་སྒང་ལ་ད་ང་ཚོས་ངས་ད་ལྟ་འབོད་སྐུལ་ཞུ་ཡས་དེ། བཀའ་སྤྱི་གཉིས་ཀྱི་ཐོག་ནས་གཞིས་ཆགས་ཁག་རེད་ག་པར་ཆིབས་བསྒྱུར་གནང་པ་ཡིན་ནའི་སྔོན་མ་དཀའ་ལས་བརྒྱབ་བསྡད་མཁན་གྱི་མི་རབས་རྒན་པ་དེ་ཚོ་ལ་ང་ཚོས་བཀའ་དྲིན་རྗེས་དྲན་དང་མཇལ་འཕྲད་གནང་ཡ་དེ་དཔེ་གལ་ཆེན་པོ་འདུག་བསམ་ཚུལ་གཅིག་ཡིན། བསམ་ཚུལ་གཅིག་ད་དཔེར་ན་འཛམ་བུ་གླིང་གི་གྲོས་ཚོགས་ཚང་མའི་ནང་ལ་ཡ་ད་ང་ཊོ་རོན་ཊོ་སླེབས་ནས་ལོ་20རྩ་གྲངས་འགྲོ་གི་ཡོད། ད་དེ་སྐབས་དེའི་སྐབས་དུས་ཀྱི་རྒྱལ་བ་རིན་པོ་ཆེ་གི་བཀའ་དྲིན་གྱིས་བོད་པ་ལ་རྒྱབ་སྐྱོར་བྱེད་མཁན་མི་རབས་ཚང་མ་རྫོགས་འགྲོ་གི་འདུག་ད་ད་ལྟ་ང་ཚོས་མཐུད་ཁ་རྒྱབ་ཐུབ་ཀྱི་མི་འདུག་རྩ་བ་ཉིད་ནས། ད་དཔེར་ན་ང་ཚོས་ད་ལོ་དཔེ་མཚོན་ཞུས་པ་ན་ཨོ་ཊོ་ཝ་ལ་ཕྱིན་པའི་རེ་བ་ཞིག་བརྒྱབ་ནས་བོད་པ་དཔེ་ཉུང་ཉུང་རེད་ཤག་ ཡུལ་མི་གི་གནད་ཡོད་ཀྱི་མི་བཀའ་མོལ་གནང་མཁན་མི་གཅིག་མི་འདུག་ཞེ་པོ་སེམས་པ་སྐྱོ་སོང་། སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཞིང་གཤེགས་དམ་པ་དེ་གསོལ་གྲོལ་སྙུང་དེ་འདྲའི་སྙུང་གཞི་བཞེས་ཏེ་དེ་ཕེབས་དུས་སྒང་ལ་ཡང་དཀོན་མཆོག་ད་ང་ཚོའི་མི་རབས་གཞོན་པ་ཚོ་གི་དེ་འདྲའི་རང་ད་ཨ་ཡིན་ན་བསམ་བསམ་རེ་ཅིག་རེ་བ་མཐུ་རྒྱག་ཡ་དེ་དེ་གཅིག་སྐུ་ངོ་ལ་ཡ་འབོད་སྐུལ་ཞུ་ཡ་ཅིག་འདུག་ཟེར་ཡིན། ཐུབ་བསྟན་ལགས་ཀྱིས་མོན་པའི་གི་ན་བཟའ་མཆོད་དགོས་ཡ་དེ་གི་རྒྱུ་མཚན་གསུངས་སོང་། དེ་ཚོ་ཚང་དེ་ཁ་སང་སྔོན་མ་ནས་ང་ད་ཏེ་ཛུ་དུ་བ་འགྲོ་དུས་ཙམ་པ་ཡིན་གཅིག་མིན་གཅིག་སྐུ་ཅིག་MLA་ཟུར་པ་རེད། མི་ནི་སི་ཊར་ཟུར་པ་རེད། ཁོ་རང་ཅིག་མཇལ་རོགས་བྱེད། ཏེ་ཛུ་གཞིས་ཆགས་ཡར་འཛུལ་ག་འཛུལ་ས་དེ་གི་འཁྲིས་ད་རང་རེད་ཅེས་ནས་གསུངས་སོང་། ད་རིང་དེ་ང་ཚོ་ཁོ་རང་མཇལ་བ་ཡིན། ཁོ་རང་གིས་དགའ་པོ་ཞེ་དྲག་གནང་གི་འདུག་ཁོ་རང་གི་སྤུན་ཀྱག་ཆུང་ཤོས་དེ་MLA་ཆགས་བསྡད་ཤག་ཁོ་རང་སྔོན་མ་MLA་བྱས། མི་ནི་སི་ཊར་བྱས། གཞིས་ཆགས་དང་པོ་བཙུགས་དུས་ཙམ་པ་ལ་ཨ་རུ་ན་ཅལ་ལ་ས་ཆ་བདག་པོ་ཚང་མ་ལོ་ཀོ་མུ་ནི་ཊི་དང་ཊི་རའི་བལ་གཉིས་ཡོད་རེད། དབྱེ་བ་གཉིས། ཨ་ནི་ཀོ་མུ་ནི་ཊི་གི་ཕུལ་བཞག་ཡོད་ས་ཆ་ཆགས་བསྡད་ཀྱི་འདུག་བ། འོ་འདི་འདྲ་ཡིན་དུས་ཁོང་ཚོ་ནང་མི་དང་འབྲེལ་བ་ཡོད་བསྡད་པ་བཀའ་དྲིན་ཆེན་པོ་འདི་འདྲ་རེད་ཤག་ཁ་སང་ཐུབ་བསྟན་ལགས་ཀྱིས་འདི་འགྲོ་རོགས་བྱེད་ཟེར་གསུངས་པ་ནང་བཞིན་བྱས་ནས་ཅིག་བཅར་བ་ཡིན་ཏེ་ཞོགས་ཇ་ཡི་ཞིམ་པོ་ཅིག་རག་བྱུང་། ཐུགས་རྗེ་ཆེ། ཁོ་རང་གཉིས་ཕར་ཚུར་འབྲེལ་བ་མཐུད་པ་ཡིན། ཁ་པར་བཏང་བྱས་འབྲེལ་བ་བྱུང་། དེ་ལས་གལ་ཆེ་བ་དེ་ང་ཚོ་ཕ་གིར་འགྲོ་དུས་ད་གསུང་ཡས་དེ་སྔས་མ་རྒྱབ་སྐྱོར་གནང་མཁན་ཚོ་ང་ཚོ་ད་འབྲེལ་མཐུད་འབྲེལ་བ་ཡག་པོ་བཞག་དགོས་འདུག་གསུང་ཡས་དེ་རེད་པ། དེ་མིན་ད་ང་ཚོ་དུས་ཚོད་འདང་པ་ཡིན་ན་ནི་ག་ཚོད་ཐུབ་ཐུབ་ཐུབ་ཀྱི་ཡོད། ད་དུས་ཚོད་མ་འདང་ན་ནི་བྱས་ཟེར་མི་འདུག་ད་རིང་དེ་ཨ་རུ་ན་ཅལ་འགྲོ་ཡས་དེ་ཆིབ་མི་ནི་སི་ཊར་ཁོ་རང་རང་གི་པད་མ་མཁའ་འགྲོ་ལགས་ཀྱིས་འགན་ཆེན་པོ་ཞེ་དྲག་བཞེས་སོང་། ད་རིང་ང་ཚོ་ཡ་གི་བཅར་བའི་སྐབས་སྤྱི་བཏང་མི་གཞུང་འབྲེལ་གྱི་ཕེབས་བསུ་ལེན་བྱེད་ཡ་དང་དེ་ཚོ་ད་མངའ་སྡེ་མང་པོ་ནང་བྱེད་ཀྱི་ཡོད་རེད། ད་ལོ་དི་མ་པུར་ལ་འགྲོ་བའི་སྐབས་ལ་ཕ་གི་ནཱ་ག་ལེན་གཞུང་གིས་གཞུང་འབྲེལ་གྱི་མོ་ཊ་བཏང་ཡ་དང་མགྲོན་ཁང་དང་དེ་ཚོ་བྱས་པ་རེད། ཨ་རུ་ན་ཅལ་གྱིས་བྱེད་ཀྱི་ཡོད་རེད། ད་ཨུ་ཏར་ཁཱན་གྱིས་འགོ་བཙུགས་ཡོད་རེད། ཧི་མ་ཅལ་ནི་ང་ཚོ་ནང་ལོགས་བྱས། ཨ་ནི་སི་ཀིམ་དང་འདི་གའི་ཚང་མ་ལོག་གཞུང་འབྲེལ་གྱི་མོ་ཊ་བཏང་ཡ་དང་ཅིག་པུ་ལིས་བཏང་ཡ་དང་འདི་གའི་ཚང་མ་ལོག་བྱས་བསྡད་ཀྱི་ཡོད་རེད། གཞིས་ཆགས་གཞན་པ་ཁག་ནང་ལ་འགྲོ་བའི་སྐབས་དེ་ལས་བྱས་བསྡད་ཀྱི་ཡོད་རེད་དེ། ཨ་རུ་ན་ཅལ་ནང་ལོགས་ལ་ང་ཚོ་ལ་བོད་པ་ལ་ལྟ་སྣང་ཅིག་ཡོད་རེད། བོད་པ་སྐྱབས་བཅོལ་བ་ཚོ་ལ། ཨ་ནི་སྔས་མ་Tibetan refugees go back ཟེར་ཡ་འདྲ་བོ་དེ་འདྲའི་ངོ་རྒོལ་འདྲ་བོ་དེ་འདྲའི་བྱས་པ་བྱུང་བ་རེད། དེ་ཚོའི་ཐོག་ནས་ཅིག་ཨ་རུ་ན་ཅལ་ནང་ལོགས་ལ་ཡང་སྐྱབས་བཅོལ་བ་གཞན་པ་ཅག་མ་དེ་འདྲའི་ཡོད་རེད། བང་ལ་དེ་ཤི་ཚོ་ཡོད་རེད། དེ་འདྲའི་མང་པོ་དང་ང་ཚོ་བོད་པ་ཚོ་གཅིག་པ་འདྲ་བོ་རྩིས་བྱས་ཡང་ཁོ་ཚོའི་རྣམ་འགྱུར་བསྟན་ཡ་འདྲ་བོ་དེ་འདྲ་བྱུང་། འདི་ད་རིང་ང་ཚོ་བལྟས་སད་ཐུབ་སོང་བསམ་བསམ་རེ་བྱུང་། ག་རེ་ཟེར་ན་ཚོགས་འདུ་འདི་ཚོགས་འདུ་ཚོགས་བཅར་བ་འདི་ག་འདི་ཨ་རུ་ན་ཅལ་ཆིབ་མི་ནི་སི་ཊར་ཁོ་རང་གི་ཊི་རའི་བལ་དང་ཀོ་མུ་ནི་ཊི་གི་འགོ་ཁྲིད་ཡོངས་རྫོགས་ཨ་རུ་ན་ཅལ་ནང་ལོགས་ནས་གདན་འདྲེན་ཞུས་ཤག་ཚོགས་འདུ་ད་ག་རང་གི་ཆེད་དུ། བརྗོད་གཞི་འདི་ད་བདེ་འཇགས་དང་ཁོར་ཡུག་སྐོར་ལ་རེད། ཡིན་ནའི་ང་ཚོ་ཆབ་སྲིད་སྐོར་ལ་སྐད་ཆ་མང་ཐག་ཆོད་བཤད་ཡ་བྱུང་སོང་། དེའི་ནང་ནས་ཆིབ་མི་ནི་སི་ཊར་ཁོ་རང་གིས་ང་ཚོ་བོད་པ་བཙན་བྱོལ་བ་དེ་གས་འདི་སྐྱབས་བཅོལ་བ་གཞན་པ་དང་མ་འདྲ་བའི་གནས་སྟངས་དེ་འགྲེལ་བཤད་ཤུགས་ཆེན་པོ་བསྐྱོན་སོང་། རེད་བ། ཅག་མ་དང་དེ་ཚོ་ཡིན་པ་ཡིན་ན་ས་ཆ་སྤྲད་ཡོད་རེད་དེ། ད་ཁོང་ཚོ་ས་ཆ་སྤྲད་རྒྱུ་དེ་སྒང་ལ་མང་པོ་ཞེ་པོ་ཅིག་ཡོང་བྱས་ཨ་ནི་དཀའ་ངལ་འཕྲད་ཀྱི་ཡོད་པ་དང་། ཨ་རུ་ན་ཅལ་རང་གི་ཡུལ་མི་ཉུང་ཉུང་ཡིན་པ། ལོ་པ་དང་ད་ལྟ་ང་ཚོ་ནང་པ་དེ་གས་དེ་མི་ཉུང་ཉུང་ཆགས་བསྡད་ཀྱི་ཡོད་ཚང་མ་དེའི་དཀའ་ངལ་འཕྲད་བསྡད་ཀྱི་ཡོད་པ། ཨ་ནི་བང་ལ་དེ་ཤི་ནས་ཡོང་བསྡད་མཁན་ཚོ་གས་མང་པོ་ཞིག་ཡོང་བསྡད་ཀྱི་ཡོད་པ། ཨ་ནི་བོད་པ་དེ་གས་དེ་ད་ལྟ་དངོས་ཡོད་གནས་སྟངས་ཀྱི་ཐོག་ནས་ད་དེ་ཁེ་ན་ཌ་ལ་1000་ཕེབས་ཡོད་རེད་བ། 1000་ཕེབས་བསྡད་ཀྱི་ཡོད་དེ་ཚོ་གི་བོད་པ་མང་ཉུང་རུ་འགྲོ་གི་ཡོད་པ་དང་། བོད་པའི་གི་གནས་སྟངས་དེ་རང་བཙན་གྱི་སྔས་མ་རྒྱལ་ཁབ་ཡིན་པ་དང་། ད་ལྟ་ཡིན་ནའི་ཁོ་རང་འདི་གསུང་གི་རེད། རྒྱ་གར་ནང་ལ་ཆིབ་མི་ནི་སི་ཊར་གཅིག་རང་གཅིག་རེད། ང་ཚོ་རྒྱ་ནག་མཉམ་དུ་ས་མཚམས་མེད། ང་ཚོ་བོད་མཉམ་དུ་མ་གཏོགས་ས་མཚམས་མེད་ཟེར་མཁན་དེ་པད་མ་མཁའ་འགྲོ་ལགས་རེད། འདི་བྱེད་དུས་ཁོ་རང་གི་འདི་ཨ་རུ་ན་ཅལ་རྒྱ་ཆེ་ས་ནས་བོད་པའི་གནད་དོན་དེ་ཏོག་ཙམ་གོ་རྟོགས་ཡག་ཙམ་ཞིག་བྱུང་ན་བསམ་ནས། ཨ་ནི་འགྲོ་སོང་མང་པོ་ཅིག་བཏང་ནས་མི་500་ལྷག་ཙམ་གདན་འདྲེན་ཞུས་ཤག་བོད་པ་ཡི་བརྒྱ་སྐོར་ཅིག་བཏང་ཤག་མགྲོན་ཁང་ཟ་ཡ་འགྲུལ་ལ་འགྲིམ་འགྲུལ་ཆ་ཚང་ལ་འགྲོ་སོང་བཏང་ནས། དེ་བྱས་ངས་སྐད་ཆ་དྲིས་པ་ཡིན། ད་གནངས་ཉིན་ཀ་ང་ཚོ་འདི་ཚོགས་པའི་དེ་ཉིན་མོ་དེ་ཕྱི་ཟླ་དང་པོའི་ཏ་རིག་24་རེད། གནངས་ཉིན་ཀ་26་ཇ་ནུ་ཝ་རི་ཆགས་ཀྱི་ཡོད་དུས། རི་པབ་ལིག་ཌེ་ཆགས་ཀྱི་ཡོད་དུས། ཨ་ནི་ཁོང་ཚོ་ད་རིང་ཚོགས་འདུ་འདི་ལ་ཡོང་རི་པབ་ལིག་ཌེ་ལ་བསྡད་ཡ་རེད་པས་ལབ་ཡིན་ད་མ་རེད་ས། ད་རིང་ཚོགས་འདུ་རང་གི་ཆེད་དུ་སྐད་བཏང་པ་ཡིན། ཨ་ནི་ཞོགས་ཀས་ཆིབ་མི་ནི་སི་ཊར་ཁོ་རང་བཀའ་སློབ་གནང་བ་རེད། ཨ་ནི་ང་ཚོ་MP་ཏ་པིར་གའོ་གིས་སྙིང་རྗེ། ཆིབ་མི་ནི་སི་ཊར་བཀའ་དྲིན་ལ་བརྟེན་ནས་ཁོ་རང་རྡ་རམ་ས་ལ་ཡོང་ཡ་ཚོ་ཡང་སེ་ཆགས། ང་ཚོའི་ཕར་ཨ་རུ་ན་ཅལ་ཕྱིན་དགོན་པའི་མཛད་སྒོ་དང་དེ་འདྲའི་མང་པོ་ཅིག་ཐུག་དུས་ཙམ་པ་ལ་ཁོ་རང་གིས་གྲོས་ཚོགས་ནང་ལོགས་ལ་ཡ་སྐུ་མདུན་ལ་ཡ་ཆེ་མཐོང་ཕུལ་དགོས་ཡ་དང་བོད་ཀྱི་གནད་དོན་སྐོར་ལ་ཡ་གླེང་སློང་བྱས་པ་རེད་བ། ཏ་པིར་གའོ་གིས་འདུག་བྱས་པ་རེད། ཨ་ནི་དེའི་མཉམ་དུ་ད་ཐུང་ཀོན་སཱབ་ཀྱིས་སླེབས་བསྡད་ཤག་ཆིབ་མི་ནི་སི་ཊར་དང་པོ་ཨ་རུ་ན་ཅལ་གྱི་ ཅིཕ་མི་ནི་སི་ཊར་དང་པོ་ཁོ་རང་ཡང་སླེབས་བསྡད་ཤག་ཁོ་རང་ཟེར་གྱི་འདུག་ཁྱེད་ཚོས་ང་ཁྱེད་རང་རྒྱ་གར་ནང་ལ་སྐད་བཤད་རྒྱུ་གཅིག་པོ་མ་རེད་ད། ཁྱེད་རང་རྒྱལ་སྤྱིའི་ནང་ལ་སྐད་ཆ་བཤད་རྒྱུ་ང་ལྟ་གི་ཡོད་ད་ཟེར་གྱི་འདུག་དེ་བྱེད་དུས་ཨ་རུ་ན་ཅལ་ནང་ལ་ཆབ་སྲིད་པ་ང་ཚོ་ཕར་ཚུར་འགྲོ་དུས་སྐད་ཆ་བཤད་ཤེས་རྒྱུ་ཉན་མཁན་ཨོ་ཙི་ཡོད་རེད། MLA་གཞོན་པ་ཚོས་ལབ་གི་འདུག We follow you ཟེར་གྱི་འདུག་ཁོང་ཚོ་གཉིས་ཀྱིས། འོ་འདུག་བྱས་ནས་ཅིག་དོ་སྣང་འདྲ་བོ་ཅིག་བྱེད་ཀྱི་འདུག་ཨ་ནི་བོད་ཀྱི་གནད་དོན་འདི་གནད་དོན་གཞན་པ་དང་མ་འདྲ་བ་ཡིན་པ་དང་། ཨ་ནི་ཉིན་གུང་རྒྱབ་ལ་ང་ཚོ་བགྲོ་གླེང་བྱས་པ་རེད། བི་ཇེ་ཀ་རན་ཏི་དང་ང་གཉིས་གཉིས་སྐད་ཆ་བཤད་པ་རེད། ཚོགས་འདུ་ཚར་བའི་རྗེས་ལ་ཁོ་ཚོ་ཨབ་སུ་གི་ཚོགས་གཙོ་ཟུར་པ་ཅིག་ཕེབས་སོང་། All Arunachal Students Union ཞེས་ད་སྔས་མ་ཁོ་ཚོ་ལས་འགུལ་སྤེལ་མཁན་ཁོ་ཚོ་རེད། ཚོགས་གཙོ་ཟུར་པ་དེ་ང་རྩར་ཡོང་བྱས། ཨ་ནི་ད་རང་ཞོགས་ཀས་ནས་ཉི་མ་ཉིན་གང་ཚོགས་འདུ་དེར་བསྡད་པ་ཡིན། ཅིཕ་མི་ནི་སི་ཊར་གྱིས་ག་རེ་གསུངས་པ་དེ་གོ་སོང་། བི་ཇེ་ཀ་རན་ཏི་གིས་ག་རེ་བཤད་པ་དེ་གོ་སོང་། ཁྱེད་རང་གིས་སྐད་བཤད་པ་དེ་གོ་སོང་། དངོས་གནས་བྱས་ན་ཚོགས་འདུ་འདི་འདྲ་བོ་ཅིག་སྔས་མ་ནས་བྱས་ཡོད་ན། གསལ་པོ་ཆགས་ཚར་རེད་བ། ད་ང་ཚོ་བོད་པ་ལ་རྒྱབ་སྐྱོར་ཡོད། འདུག་བྱས་ནས་ཁོ་རང་འདུག་ལབ་ག་ཡོང་། དེ་བྱེད་དུས་ཙམ་པ་ལ་ང་ཚོའི་མིའི་བསམ་བློ་དེ་མངའ་སྡེ་གཅིག་ནང་ལོགས་ལ་བོད་པ་ལ་ལྟ་སྟངས་ཀྱི་བསམ་བློ་དེ་འགྱུར་བ་བཏང་ཐུབ་པ་ཡིན་ནའི་ང་ཚོ་དེའི་སྐབས་དེ་གྲུབ་འབྲས་ཆེ་ཤོས་འདྲ་བོ་ཞིག་འདི་ཐོན་སོང་བསམ་བསམ་འདྲ་བོ་ཅིག་ཨ་ནི་ཅིཕ་མི་ནི་སི་ཊར་གྱིས་འདི་འདྲས་ཡག་པོ་གནང་ཡོང་དུས་ས་གནས་ལ་འགྲོ་དུས་ཙམ་པ་ལ་DC་དང་SP་དང་ཚང་མ་ཡིན་པ་རེད་ད། ཁོ་རང་ཚང་མ་ལོག་པད་ཞེ་པོ་བྱས་བྱས་མེའོ་སྡེ་བ་ལ་ད་པུ་ལིས་ཚོ་ཡོང་བྱས་བོད་པའི་རྒྱལ་དར་དང་རྒྱ་གར་རྒྱལ་དར་བླངས་བྱས་སེ་ལུཊ་ཅིག་ད་ཞུས་བྱས་སྣ་ཚོགས་འདྲ་བོ་བྱེད་ཀྱི་འདུག་བྱས་ཙང་ཅིག་བརྩེ་བ་འདྲ་བོ་དང་རྒྱབ་སྐྱོར་རྣམ་པ་ཤུགས་ཆེན་པོ་གཙོ་བོ་དེ་ཅིཕ་མི་ནི་སི་ཊར་ཁོ་རང་བཀའ་དྲིན་རེད། དེ་ཡིན་དུས་ད་རིང་གོ་དོན་ནས་ངས་ཟླ་བ་བཞི་ལྔ་ཅིག་སྔོན་ནས་ཁོ་རང་ལན་ཞིག་བསྐུར་བ་ཡིན། པད་མ་མཁའ་འགྲོ་ལགས་ལ། དེ་བྱེད་དུས་ཙམ་པ་ལ་ཨོ་ཡིན་ད་ཡིན། གོ་དོན་ལ་བཅར་ཡ་ད་ཡིན་ད་ཡིན། ང་རང་སྐལ་པ་བཟང་པོ་རེད་བ། བསམ་བློ་བཏང་སྟངས་དེ་འདྲ་རེད་ད། རེད་བ། དེ་ཡིན་དུས་ཙམ་པ་ཨ་ནི་ང་ཚོ་ཨ་རུ་ན་ཅལ་གཅིག་པུ་མ་ཡིན་པ་སི་ཀིམ་གྱི་ཅིཕ་མི་ནི་སི་ཊར་མཉམ་དུ་གོ་ལེ་ཇི་དང་ང་ཚོའི་འབྲེལ་བ་ཡག་ཐག་ཆོད་འདྲ་ཞིག་ཡོད། ད་སྔས་མ་ཁས་ལེན་རྒྱུ་ཚོ་ད་ལྟ་སྒྲུབ་རྒྱུ་རེད། དོན་དག་ཁ་ཤས་ཤིག་ལམ་ཁ་རྒྱག་ཡ་དང་ཆུ་འཐེན་ཡ་དེ་འདྲ་ཁ་ཤས་བརྗོད་དེ་དེ་ཚོ་སྒྲུབ་རྒྱུ་རེད། དེ་ཡིན་ནའི་གོ་ལེ་ཇི་ཁོ་རང་སྔས་མ་རྒྱལ་བ་རིན་པོ་ཆེ་སི་ཀིམ་ལ་ཆིབས་བསྒྱུར་གནང་བ་རེད། ཨ་ནི་ཁོ་རང་ནང་མི་མང་ཆེ་ཐུག་སོང་། སྤུ་གུ་ཚོའི་མ་འོངས་པ་ཅིཕ་མི་ནི་སི་ཊར་ཆགས་ཡོང་གི་རེད་བ། ཨ་ནི་ཁོ་རང་ཡང་རྡ་རམ་ས་ལ་ལ་ཡར་ཕེབས་པ་རེད། དེ་ཚོའི་འབྲེལ་བ་ཡག་པོ་བྱས། ཨ་ནི་ཨུ་ཏར་ཁཱན་ལ་ད་ལྟ་ཅིཕ་མི་ནི་སི་ཊར་ད་ང་ཚོ་འབྲེལ་བ་དེ་ཞེ་དྲག་བྱུང་མ་སོང་། ང་ཡང་ཐེངས་མ་ཁ་ཤས་ཤིག་འགྲོ་དུས་ཙམ་པ་ཁོ་རང་ཕྱི་ལོགས་ཕྱིན་པ་དང་དེ་འདྲ་བྱས་ནས་བྱུང་མ་སོང་སྟེ་འཛིན་སྐྱོང་གི་ལས་བྱེད་ཚོ་ཡོངས་སུ་འབྲེལ་བ་ཡག་ཐག་ཆོད་ཡོད། ཨ་ནི་ཧི་མ་ཅལ་ནི་སུ་ཁུ་ཇི་སྙིང་རྗེ། སྔས་མ་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ཅིག་ང་ཚོ་གདན་འདྲེན་ཞུ་དུས་ཙམ་པ་ཁོ་རང་འགྲོ་རོགས་བྱེད་ཀྱི་མི་འདུག་ང་ཡིན་གཅིག་མིན་གཅིག་ཕར་ཡོང་རོགས་བྱེད་ཟེར་ལབ་ནས། ཨ་ནི་སྲིད་སྐྱོང་ནས་བཀའ་འཁྲོལ་ཞུས་ན་མ་གཏོགས་ཅིག་ང་ག་འདྲས་འགྲོ་དགོས་རེད་ཟེར་ལབ་ནས། ཁོ་རང་གི་ནང་མི་དང་ཚང་མ་ཕོ་བྲང་ལ་ཕ་གིར་བསྡད་བྱས་ཁོ་རང་ཐུག་ཁ་སང་ཕ་གིར་འགྲོ་དུས་ཙམ་པ་ལ་དེ་སྔས་མ་ལོ་གཉིས་སྔོན་ལ་ཁོ་རང་ཞིག་ཐུག་ག་ཕྱིན་པ་རེད། ད་ང་ཚོ་སྐད་ཆ་ཚར་སོང་། ད་ང་ཚོ་འགྲོ་གི་ཡིན། ཁྱེད་རང་མི་ཐུག་མཁན་མང་པོ་ཞེ་པོ་ཞིག་འདུག་ལབ་ན་དེ་གལ་ཡོད་མ་རེད། ཁྱེད་རང་ལྷོད་ལྷོད་གསལ་ཆོད་ཆོད་ད་ང་དགོང་དག་མཚན་ཆུ་ཚོད་11་བར་དུ་བསྡད་དགོས་ན་བསྡད་ཀྱི་ཡིན། མི་ཚང་མ་ཐུག་གི་རེད་ཟེར་ངས། དེ་འདྲ་བྱས་ནས་སྙིང་རྗེ་ཤ་ཚ་ཞེ་པོ་ཅིག་དེ་ཚོ་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་རེད་བ། ཨ་ནི་ཡ་གི་ལ་དྭགས་ལ་ཡིན་པ་ཡིན་ནའི་ད་ལ་དྭགས་ཧིལ་ཀའུན་སིལ་གྱི་ད་ལྟ་བཀྲ་ཤིས་ལགས་བཀྲ་ཤིས་རྒྱལ་མཚན་ཁོང་ཚོས་ཡག་ཐག་ཆོད་དཔེ་འཆམ་པོ་ཡོད། ང་ཚོ་འགྲིག་པོ་ཡོད། ཨ་ནི་ག་དུས་ཡིན་ནའི་ཁོ་རང་འདི་བྱེད་ཀྱི་འདུག་ད་ལྟ་འབྲོག་ས་དེ་ག་ཚོ་ལ་ཡིན་པ་ཡིན་ན་ར་ལུག་250་ནས་ར་ལུག་250་བརྒལ་ན་ཨ་ནི་ཁང་པ་རྒྱབ་སྤྲད་ཀྱི་འདུག་དེ་འབུམ་15་16་ཅིག་འགྲོ་སོང་བཏང་བྱས། ད་ལྟ་ཤིད་ཀྱི་དམག་མི་གི་བསྡད་ས་དེ་འདྲ་ཡོད་རེད་བ། གངས་བརྒྱབ་ནས་ག་རེ་བརྒྱབ་ནས་གནོད་མ་སྐྱེལ་ཡ་དེ་འདྲའི་ཁང་པ་བརྒྱབ་སྤྲད་ཤག་ང་སྔས་མ་འགྲོ་བ་དང་ད་རིང་འགྲོ་བའི་བར་ལ་ཁྱད་པར་གཅིག་དེ་བོད་པ་དང་ལ་དྭགས་པ་དང་དབྱེ་བ་མེད་པ་བྱས་བྱས་འདུག་བྱས་ནས་སྤྲད་ཤག་ཁ་སང་ང་ལ་དྭགས་ཕྱིན་དུས་ད་ཟླ་ཉིན་རེད། ཟླ་ཉིན་ལ་དྭགས་འགྲོ་དུས་བོད་ཁྱིམ་གྱི་ད་ཐང་ག་དེ་བོད་ཁྱིམ་ལ་དྭགས་TCV་ལོ་50་འཁོར་བར་ད་ལོ་ང་ཚོ་གཞུང་སྲུང་བརྩི་ཞུ་ཡ་རེད། ཕལ་ཆེར་སྐུ་མདུན་ཆིབས་བསྒྱུར་སྐབས་དེ་བ་ལ་ཁོང་ཚོས་གནང་མདོག་ཁ་པོ་རེད། ཕ་གིའི་ཐང་ག་རྒྱབ་ཡ་དེ་ལ་ཡ་ཀོ་རོར་5་རེ་6་རེ་ཅིག་ད་ངས་ཏག་ཏག་དྲན་མ་སོང་། ཕལ་ཆེར་ཀོ་རོར་6་ཡིན་བསམ་སོང་། འབུམ་600་ཅིག་ཁོ་རང་སྤྲད་ཡ་ཐག་གཅོད་བྱས། ང་ཚོས་བརྟན་པོ་ཡོང་ཡ་ཆེད་དུ་ང་ཕ་གིར་ཡོང་དུས་ཙམ་པ་ཨ་ནི་ཕའུན་ཌེ་ཤན་སི་ཊོན་ང་ཚོ་ཨི་ནོ་གུ་རེ་ཤན་འདྲ་བོ་བྱས་བྱས་འདུག་བྱས་ཁོ་རང་དང་ང་ཚོ་གཉིས་ཀ་ཨ་ནི་ཁོ་རང་གི་བོད་པ་རང་ལ་འབྲེལ་མཐུད་པའི་གཅིག་བཙུགས་བཞག་ཡོད། ཀའུན་སིལ་ནང་ལོགས་ལ་བོད་པ་རང་ལ་འབྲེལ་མཐུད་བྱས། ཨ་ནི་ང་ཚོ་དེ་ནས་མར་ཨ་ཀ་གླིང་ཀེམ་དེ་བ་ནས་བྱས་ནས་སྔས་མ་ལམ་ཁ་དང་དེ་ཚོ་དཀའ་ངལ་ཡོད་མཁན་ཚོ་ཚང་མ་ཨ་ལི་ཀ་ཏ་བཏིང་། ནང་གི་འཁྲིས་ལ་ཆུ་འཐེན། Prime Minister Jal Jeevan གི་པྲོ་གྲམ་ཆུ་འཐེན་བྱས། ད་ལྟ་ཕ་གིའི་ཆུ་ཤུལ་གྱི་འབྲོག་པ་ཚོ་མར་སྤོས་ས་ས་ཆ་ཚོ་གས་ཁོ་ཚོས་སྤྲད་པ་རེད་བ། འདུག་བྱས་ནས་སྙིང་རྗེ་ཤ་ཚ་ཞུ་འདུག་གོ་སྟོན་སྐབས་ལ་ཁོང་ཚོ་ཚང་མ་ལོག་ཡོང་གི་ཡོད། ད་ཁོང་ཚོ་འོས་བསྡུ་དེ་ཕྱི་ཟླ་10་པའི་ནང་ལ་རེད། གོ་སྟོན་ཕྱི་ཟླ་7་པ་ནང་འཁེལ་གྱི་ཡོད་དུས་ཙམ་པ་ད་ཧི་མ་ལ་ཡ་ཚང་མ་གདན་འདྲེན་ཞུས་ན་ནི་དཀའ་ལས་རེད་ཤག་ག་ཟེར་ན་ཅིབ་མི་ནི་སི་ཊར་གཅིག་ཡོང་དུས་དེའི་མཉམ་དུ་ལས་བྱེད་ཞེ་པོ་མང་པོ་ཡོང་གི་རེད། དེ་དུས་ད་བགོ་བཤའ་བརྒྱབ་བཞག་ཡོད། ད་རིང་འདི་ལ་གོ་སྟོན་7་པའི་6་ཉིན་མོ་དེ་རྒྱ་གར་དབུས་གཞུང་གི་བློན་ཆེན་གཉིས་ཤིག་ཕེབས་ཡ་བྱས། བྱུང་ན་རིག་གཞུང་བློན་ཆེན་དང་ཨ་ནི་ཁི་རན་རི་ཇི་ཇུ་ཁོ་རང་ནང་པ་ཡིན་པའི་ཆ་ནས་སྔོན་མ་གྱ་སྟོན་ནས་ཕེབས་ཡོད་རེད། ཁོ་རང་ཚོ་ཕེབས་ཡ་བྱས་ནས་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ནས་ལ་དྭགས་དང་ཨ་རུ་ན་ཅལ་གཙོ་བོ་འདྲ་བོ་བྱས། ཨ་ནི་ཁ་སང་ཅིབ་མི་ནི་སི་ཊར་སུ་ཁུ་ཇི་ཅིབ་མི་ནི་སི་ཊར་བཅར་བའི་སྐབས་ལ་ཧི་མ་ཅལ་ཅིབ་མི་ནི་སི་ཊར་བཅར་བའི་སྐབས་ལ་ད་ཁྱོད་རང་7་པའི་6་ལ་ང་གདན་འདྲེན་ཞུ་ཐུབ་ཀྱི་མི་འདུག་ཟེར་ལབ་ཡིན། སྐུ་མགྲོན་མང་དྲགས་ནས། ཨ་ནི་ད་9་པའི་2་ཡིན་ན་རེད། 12 10་ཡིན་ན་རེད། གསུམ་བཅུ་དུས་དྲན་ཡིན་ན་རེད། མཇུག་བསྡོམས་མཛད་སྒོ་ཡིན་ན་ཁྱེད་རང་ག་དུས་ཕེབས་ནས་འགྲིག་གི་འདུག་ལབ་ན། མ་རེད་ཁྱེད་རང་བདམས་ཟེར་གི་འདུག་མ་རེད་དེ་ཁྱོད་རང་བདམས་དགོས་རེད་མ་གཏོགས་ཁྱོད་རང་ཕེབས་མཁན་རེད་བ། ཁྱེད་རང་བྲེལ་བ་ཚ་ཡོད་རེད་ཟེར་དུས་ཨ་ནི་12 10་ལ་བཅར་གི་ཡིན། ག་རེ་ཟེར་ན་ཁོང་ཚོའི་གི་དགུན་ཁའི་གི་གྲོས་ཚོགས་དེ་རྡ་རམ་ས་ལར་ཚོགས་ཀྱི་ཡོད་རེད། འོད་སྡེར་གསར་པ་དེ། ཨ་ནི་ད་12 10་ལ་གོ་སྟོན་ལ་བཅར། ཨ་ནི་11་ནས་ཕྱིན་ནས་གྲོས་ཚོགས་ཚོགས་ཀྱི་ཡིན། ཨ་ནི་འདི་ཡག་པོ་ཞེ་དྲག་འདུག་ཟེར་ལབ་ཡིན། ད་ཧི་མ་ཅལ་གི་MLA་ཚང་མ་གདན་འདྲེན་ཞུ་དགོས་བྱེད་ཀྱི་རེད་བ། ཅིབ་མི་ནི་སི་ཊར་གདན་འདྲེན་ཞུས་ན་ཨ་ནི་འདི་ཡང་རྒྱས་པོ་ཅིག་ཡོང་ཡག་གི་འདུག་འདུག་བྱས་ནས་ང་ཚོ་ད་ལྟ་ཧི་མ་ལ་ཡའི་རི་རྒྱུད་མཉམ་དུ་འབྲེལ་བ་ཡག་པོ་ཞེ་དྲག་ཡོད། ཨ་ནི་ད་ལྟ་ང་ཚོ་དགོན་པ་ཁག་ནང་ལོགས་ལ་དགེ་འདུན་པ་མང་པོ་ཞེ་པོ་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས་རེད། ད་གིན་འདི་ངས་འདི་གཅིག་ཞུ་དགོས་བསམ། ད་བར་ལམ་ནས་ང་ཚོ་ད་ལོ་གོད་ཆག་འདྲ་བོ་ཏོག་ཙམ་ཡོང་གི་འདུག་ཁོང་རྒྱ་ལོ་དོན་གྲུབ་གཤེགས་པ་རེད། ཨ་ནི་དེ་དུས་ཙམ་པ་ཡང་ང་ཀ་ལིམ་པོང་བཅར་བ་ཡིན། ད་སྐུ་ངོ་སུ་འདྲ་བོ་ཕྱིན་པ་ཡིན་ན་ང་ཚོའི་སྤྱི་ཚོགས་ནང་ལ་ཁ་བཏང་མཁན་དེ་འདྲ་ཡོད་རེད། མ་འདོད་པ་ཡོད་རེད། མི་གཅིག་གིས་མི་ཚེ་གཅིག་ནང་ལས་ཀ་བྱེད་དུས་ཙམ་པ་ལོ་ཚང་མ་100%ཐམ་པ་འགྲིག་པ་ཅིག་བྱུང་བ་རེད་ཟེར་ནས་ཞུ་ཐུབ་ཀྱི་མ་རེད་བ། དེ་ངས་ཁ་སང་རླུང་འཕྲིན་གཅིག་ལ་དེ་འདྲ་ཅིག་ལབ་ཡིན། ཡང་འདི་ཁ་ཤས་ཅིག་གིས་བེད་སྤྱོད་ལོག་པ་བཏང་གི་ཡོད་ས་རེད། ངོ་སྲིད་སྐྱོང་ཁོ་རང་གིས་དེ་འདྲས་ལབ་འདུག་ཨ། ཕལ་ཆེར་སྐུ་ངོ་རྒྱ་ལོ་དོན་གྲུབ་ནོར་འཁྲུལ་ཆེན་པོ་དེ་འདྲ་བྱས་པའི་བཟོ་འདྲ་བྱས། དེ་འདྲས་མ་རེད། དེ་འདྲས་མ་ངས་ཞུ་ཡས་དེ་དེ་འདྲས་མ་རེད། མི་སུ་འདྲ་ཅིག་ཡིན་པ་ཡིན་ནའི་ལས་ཀ་ཅིག་སྐུ་ཚེ་མི་ཚེ་གཅིག་རིང་ག་བྱེད་དུས་ཙམ་པ་ལ་སྐྱོན་ནོར་འཁྲུལ་ཏོག་ཙམ་ཏོག་ཙམ་ཡོང་གི་རེད་བ། ཡིན་ནའི་སྐྱོན་ནོར་འཁྲུལ་ཚོ་ཁུངས་སྐྱེལ་ཡས་ཡོད་རེད་ཡོད་མ་རེད། ངས་སྐུ་ངོ་མཉམ་དུ་བཅར་འདྲི་ཆུ་ཚོད་13་བྱས་པ་ཡིན། 2020་ལོ་ལ། ཆུ་ཚོད་13་ཉི་མ་གཉིས་སྐུ་ངོ་མཉམ་དུ་བཀའ་མོལ་ཞུས་བྱས་ཚང་མ་རི་ཀོར་ཌིང་བྱས་བྱས། ཨ་ནི་དཔེར་ན་དེ་འདྲས་དེ་འདྲས་སྐྱོན་འཛུགས་བྱེད་ཀྱི་འདུག་བ། སྔོན་མ་དེ་འདྲས་ཅིག་ལབ་ཡོད་རེད་བ། གནས་སྟངས་ག་འདྲས་རེད་ཟེར་ནས་སྐུ་ངོ་གསལ་པོ་བྱས་ནས་གསུངས། ང་ལ་རི་ཀོར་ཌིང་ཆ་ཚང་ཡོད་རེད་བ། དེ་ནས་ཡིན་དུས་ཁོ་དེ་ཚོ་ཡང་བེད་སྤྱོད་ལོག་པ་བཏང་མཁན་དེ་འདྲ་ཡོང་གི་འདུག་ཡིན་ནའི་སྐབས་དེ་དུས་སྐུ་ངོ་ནང་བཞིན་ཞིག་མེད་པ་ཡིན་ན་ང་ཚོ་འཐབ་རྩོད་དེ་སྐབས་དེའི་སྐབས་ལ་འགོ་ཁྲིད་མཁན་དེ་འདྲ་གཞན་པ་ཡོད་མ་རེད། རྒྱལ་སྤྱིའི་ནང་ལོགས་ལ་འབྲེལ་བ་བྱེད་ཐུབ་མཁན་སྐུ་ངོ་ནང་བཞིན་ཡོད་མ་རེད། དེ་ང་ཚོ་ངོས་འཛིན་དགོས་རེད་བ། དེ་ནང་བཞིན་བྱས་ནས་དེ་རྒྱ་རི་བློ་གྲོས་རིན་པོ་ཆེ་ཡིན་ནའི་རྒྱ་རི་རིན་པོ་ཆེ་གི་རྒྱ་རི་རིན་པོ་ཆེ་ལས་བཤད་མཁན་ཡོད་རེད། མང་པོ་བཤད་མཁན་ཡོད་རེད། ཡིན་ནའི་རིན་པོ་ཆེ་གི་ཕྱག་ལས་གནང་སྟངས་དེ་དངོས་གནས་བོད་པའི་སྤྱི་ཚོགས་ནང་ལོགས་ལ་ཌི་པི་ལོ་མེཊ་པར་ཨེག་སི་ལེན་སི་རེད་བ། ཅིག་ཕྱིའི་མི་ལ་འབྲེལ་བ་བྱེད་སྟངས། སྐད་ཆ་བཤད་སྟངས། ཅིག་མཐོ་རིམ་མི་སྣ་ལ་ཡང་ཅིག་ནང་ཚགས་ཀྱི་འབྲེལ་བ་བྱེད་སྟངས། འདི་འདྲའི་ཕྱིན་དོན་དག་མང་པོ་འགྲུབ་ཀྱི་འདུག་བ། བྱས་ཙང་ངས་རྒྱ་རི་རིན་པོ་ཆེ་འདྲ་བོ་ཕྱིན་པ་ཡིན་ན་དངོས་གནས་ང་ཚོ་བོད་པའི་སྤྱི་ཚོགས་ལ་ཕན་ཐོགས་ཀྱི་རེད། དེ་ནང་བཞིན་བྱས་ནས་སྐུ་ངོ་རྒྱ་ལོ་དོན་གྲུབ་ཡིན་ནའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་སྐབས་དེ་དུས་འགོ་ཁྲིད་དེ་འདྲ་ཞིག་མེད་ན་ཁག་པོ་ཞེ་དྲག་རེད། རེད་བ། དེ་ང་ཚོ་རྗེས་སུ་དྲན་དགོས་ཀྱི་རེད་མ་གཏོགས་ཅིག་གིས་དེ་ཚོ་ལ་ཡ་མི་གྲོངས་ཚར་བའི་རྗེས་ལ་ད་ལྟའི་གྲོས་ཚོགས་ནང་ལོགས་ལ་ཡང་ཅིག་གཏམ་དེ་འདྲ་བཤད་བསྡད་ན་ཡག་པོ་མ་རེད་བ། དེ་འདྲ་བཤད་དགོས་བྱུང་ན་སུ་ལ་ཡིན་ནའི་བཤད་ཡ་ཡོད་རེད་བ། འོ་འདི་འདྲ་རེད། ད་ལྟའི་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ཆ་བཞག་གི་ཡིན་ན། ང་པ་ར་པ་ར་ལ་ང་ཚོ་ཞལ་པར་ཕུལ་གྱི་ཡོད། ཁོང་ཚོ་རྒན་པ་ཁ་ཤས་ཡོད་རེད། སྐུ་ངོ་བཀྲ་ཤིས་དབང་འདུས་ལགས་དང་སེང་གེ་རབ་བརྟན་དང་འགྱུར་མེད་དབང་གྲགས་དང་ཁོང་ཚོ་ཁ་བཞི་ལྔ་ཅིག་ད་ངས་གུ་རུབ་ཀོལ་བྱེད་ཀྱི་ཡོད་རེད། གུ་རུབ་ཀོལ་བྱས་ནས་ཁོང་ཚོས་སྐད་ཆ་རྙིང་པ་དེ་འདྲ་བཤད་ཀྱི་རེད། ང་ངལ་གསོ་རྒྱབ་ཀྱི་རྒྱབ་ཀྱི་བྱས་ཁ་པར་དེ་མདུན་དེ་བཞག་བྱས་ཉན་བྱས་སློབ་སྦྱོང་འདྲ་ལེན། དེང་སང་གི་གནས་ཚུལ་འགྲོ་བསྡད་ཡ་ཚོ་ལས་ཡང་ཁོ་རང་ཚོ་བསམ་ཚུལ་འདྲ་བོ་དེ་འདྲ་ཡོད་ན་གསུང་གི་འདུག་བ། དེ་ཡིན་ཙང་མ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་ང་ཚོ་ཕལ་ཆེར་ཟླ་བ་གཅིག་གཉིས་ནང་ལ་ཐེངས་མ་རེ་རེ་རེ་ཁ་པར་བཏང་བསྡད་ཀྱི་ཡོད། སྤྱི་ཟླ་3་པའི་བར་དུ་ཁ་པར་བཏང་མིན། ད་ལྟ་དེ་ཨོ་འདྲ་ཊོ་རོན་ཊོ་ལ་ཕེབས་བཞུགས་ཡོད་གསུང་གི། དེ་དུས་བུ་མོ་ཏོག་ཙམ་ཅིག་བདེ་པོ་མི་འདུག་བུ་མོ་ག་རེ་ཟེར་ནམ་རྒྱུན་སྨན་བཅོས་གནང་དགོས་ཡ་ཅིག་ཡོད། བརྟག་དཔྱད་གནང་དགོས་ཡ་དེའི་ཆེད་དུ་ཕེབས་པ་ཡིན་གསུང་གི། སྐབས་དེ་དུས་ཏོག་ཙམ་གསོལ་གྲོད་སྙུང་གི་འདུག་གསུང་གི་འདུག་ཨ། དེ་ཡིན་ཙང་མ་ད་སྐུ་ངོ་འདྲ་པོ་བྱས་ན་བཀའ་བློན་རྒྱུན་རིང་ཤོས་གནང་མཁན་གྲས་ཀ་རེད། ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོ་19་ལྷག་ཞིག་བཀའ་བློན་གནང་ཡོད་རེད། ལྷན་ཁང་མང་པོ་ཅིག་འགན་བཞེས་ཡོད་རེད། དེ་ཡིན་དུས། ཁོང་ཚོའི་གི་ཅིག་བཀའ་དྲིན་རྗེས་སུ་དྲན་དགོས་ཡ་ཚོ་དཔེ་གལ་ཆེན་པོ་རེད། མི་རབས་རྒན་པ་ཚོའི་གི་སྐུ་ལས་བསྐྱོན་བཞག་པ་འདི་གའི་འདི་ལ་ཡ་བཀའ་དྲིན་རྗེས་སུ་མ་དྲན་པ་ཅིག་ད་དུང་ཁ་བཏང་ན་སོ་སོས་ག་རེ་བྱེད་ཀྱི་ཡོད། སོ་སོས་སྤྱི་ཚོགས་དཀྲུག་གི་ཡོད་པས། སྤྱི་ཚོགས་ཡ་རུག་རུག་བཟོ་ཡ་ལ་ཕན་ཐོགས་ཀྱི་འདུག་པས། དེ་བསམ་བཏང་དགོས་རེད་པ། མི་གཞན་པ་ལ་མཛུབ་གུ་བཙུགས་པ་ལ་དང་པོ། འོ་འདུག་བྱས་ཡིན་དུས་ ད་རིང་དེ་ད་གིན་ཅིག་དྲན་པ་རེད། ད་ལྟ་སྐུ་ངོ་བཀྲ་ཤིས་དབང་འདུས་ལགས་སྐོར་དེ་ད་དེ་ཁེ་ན་ཌ་ལ་ད་སྐུ་ཚེའི་མཐའ་དེ་ཁེ་ན་ཌ་ལ་བསྐྱལ་བ་རེད། དེ་ཡིན་དུས་ཚང་མ་འདི་ཅིག་དྲན་གསོ་ཅིག་བྱུང་ན་བསམས་སོང་། གཞན་པ་ཅིག་ད་ང་འབོད་སྐུལ་ཅིག་ག་རེ་ཞུ་སྙིང་བྲོ་ཟེར་ན། གཞོན་སྐྱེས་ཚོའི་ཐོག་ལ་ཡང་ང་ཚོས་ཤུགས་སྐྱོན་གྱི་ཡོད་རེད། ཨ་ནི་ས་གནས་སོ་སོའི་ནང་ལ་ཡིན་ནའི་ད་ང་ཚོའི་ཝི་ཊེག་ཐོག་ལ་ཡང་རྒྱབ་སྐྱོར་བྱས་ཏེ་དཔེ་གལ་ཆེན་པོ་རེད་ཤག་ད་ག་ནང་བཞིན་གྱི་ཚོགས་པ་ཁག་ཚང་མའི་ངོས་ནས་མཉམ་རུབ་ཀྱི་ལས་ཀ་བྱེད་ཀྱི་ཡོད་རེད་དེ། ད་ག་སེ་ཅིག་ང་ཚོ་ཅིག་གི་གཞོན་སྐྱེས་ཚོ་ལ་སྙོབ་ཐུབ་ཀྱི་མི་འདུག་དེ་ང་ཚོས་འཐུས་ཀ་ཅིག་རྒྱབ་ཐུབ་ཀྱི་མི་འདུག་བོད་པ་ནང་ཁུལ་རང་ལ་ཡང་མི་རབས་རྒན་གཞོན་གྱི་འཐུས་ཀ་དེ་ང་ཚོས་རྒྱབ་ཐུབ་ཀྱི་མི་འདུག་དེ་བྱེད་དུས་ང་ཚོས་ག་འདྲ་བྱས་ནས་དགའ་འདུག་དེ་ཚོའི་ཐོག་ལ་ཡང་ནི་སྐུ་ངོ་བཀའ་བློན་སྲིད་སྐྱོང་གིས་ལམ་སྟོན་གནང་ཡ་ཅིག་དང་། ད་གཞོན་སྐྱེས་ཚོ་མཉམ་དུ་ད་ང་ཚོ་ག་ཚོད་ཐུབ་ཐུབ་ཅིག་བྱེད་ཀྱི་ཡོད་རེད། ད་ཁ་སང་ཝི་ཊེག་གི་ཌི་ནར་འདི་གཅིག་དེ་ལས་བློ་སྤོབས་སྐྱེ་ཡ་བཟོ་འདྲ་ཆགས་སོང་། ཁོ་ཚོ་ཨེག་ཊིབ་བྱེད་མཁན་ནམ་རྒྱུན་80་ཙམ་མ་གཏོགས་ཡོད་ས་མ་རེད་དེ། དང་བླངས་ཁོ་རང་40་50་ཙམ་འདུག་ད་ཁ་སང་པར་དེ་གཟིགས་དང་ཁྱེད་ཚོ། རང་དེ་ཡིན་དུས་ཁོ་ཚོའི་དང་བླངས་ཚང་མ་ལོ་ཝི་ཊེག་གི་རྟགས་དེ་བརྒྱབ་བྱས་འདུག་བྱས་ཡོང་དུས་ཚང་མ་ལ་ད་གཞོན་སྐྱེས་ཚོ་ང་ཚོས་ཀྱི་ཁོ་ཚོ་སེམས་ཤུགས་འཕར་ཡ། ཁོ་ཚོ་ལ་ཡ་ཅིག་སློབ་གསོ་བྱེད་སྐུལ་མ་བཏབ་ཅིག་བྱས་རེད་དེ། ཡིན་ནའི་གཞོན་སྐྱེས་ཚོ་གི་དོ་སྣང་བྱེད་ཡོང་དུས་ང་ཚོ་སེམས་ཤུགས་འཕར་ཡོང་གི་འདུག་བ། འོ་ད་མི་རབས་རྗེས་མ་སྣང་དག་མི་འདུག་བ་བསམ་བསམ་ཅིག་འདུག་བཞིན། ད་འདི་ང་ཚོ་རྒྱུན་མ་ཆད་པ་བྱས་བྱས་བྱེད་དགོས་པ་རེད། རྒྱུན་མཐུད་བྱས་བྱེད་དགོས་པ། ལས་ཀ་བྱེད་སྟངས་ཚོ་ཡིན་ནའི་བསླབ། སློབ་སྦྱོང་ཡིན་ནའི་སྤྲད། དེ་ནང་བཞིན་བྱས་ནས་ད་སྤྱི་ཟླ་7་པ་རྟག་པ་ང་ཚོ་International Youth Forum ཚུགས་ཡས་དེ་དུས་ཚོད་ཅིག་གཏན་འཁེལ་བ་བྱེད་ཟེར་ལབ་ཡིན། ག་ཟེར་ན་སློབ་ཕྲུག་ཚོ་སྔོན་ནས་གུང་སེང་ཚོ་ཡང་འགྲིག་འགྲོ་གི་འདུག་བ། དུས་ཚོད་མཐའ་མ་དེ་བ་ལབ་ཡོང་དུས་ཨ་ནི་འཆར་གཞི་སྒྲིག་ཚར་བ་བྱས་ཨ་ནི་ཡོང་མ་ཐུབ་པ་དེ་འདྲ་ཆགས་ཀྱི་འདུག་གང་ལྟར་ལོ་རྟག་པར་གཞོན་སྐྱེས་100་100་100་རྡ་རམ་ས་ལ་དེ་འདྲ་ཞུས་ནས། ད་ལོ་ཕལ་ཆེར་ཀྲོ་རོན་ཀྲོ་ནས་བཞི་ཕེབས་ཀྱི་ཡོད་ས་རེད། སྔས་མ་ཕེབས་མཁན་ཚོ་ད་ལྟ་དེ་འགོ་ཁྲིད་ཀྱི་འགན་འདྲ་བཞེས་གནང་གི་ཡོད་རེད་བ། དེ་ཡིན་དུས་དེ་ཚོ་ཕན་ཐོགས་ཆེན་པོ་ཡོང་གི་འདུག་ལ། དེ་ཚོའི་ཆེད་དུ་གཞོན་སྐྱེས་ལ་མ་རྩ་བླུག་ཡས་དེ། མ་རྩ་བླུག་ཡས་དེ་ང་ཚོ་འགྲོ་སོང་ག་རེ་བཏང་དགོས་བྱུང་ན་བཏང་གི་ཡིན་ཟེར་ལབ་ཀྱི་ཡོད། དེ་མཚམས་བཞག་གི་མེད་རྩ་བ་ཉིད་ནས། རོགས་དངུལ་ག་བ་ནས་ཆད་ནའི་རེད། ག་རེ་བྱས་པ་ཡིན་ནའི་རེད། དེ་ང་ཚོ་མུ་མཐུད་ནས་བྱེད་ཀྱི་ཡིན་ཟེར་ན། ད་ལོ་སྤྱི་ཟླ་7་པའི་ནང་ལོགས་ལ་ཕ་གིའི་གོ་སྟོན་སྐབས་ལ་ཁོང་ཚོ་ལ་ཕེབས་ཀྱི་རེད། ཟླ་ཉིན་གྱི་འཁྲུངས་སྐར་དེ་ལ་ཁོང་ཚོ་གཞོན་སྐྱེས་གཉིས་ལ་སྐད་ཆ་བཤད་ཡ་གོ་སྐབས་སྤྲད་པས་འཁྲུངས་སྐར་སྐབས་ལ། འདུག་བྱས་ནས་ཨ་ནི་འགོ་ཁྲིད་ཟེར་ན་འདི་འདྲ་ཞིག་གསོ་སྐྱོང་བྱེད་དགོས་རེད་མ་གཏོགས་ཅིག་གཞོན་སྐྱེས་གསོ་སྐྱོང་བྱེད་དགོས་རེད་ལབ་གོ་སྐབས་ཅིག་མ་སྤྲད་ན་ཨ་ནི་གསོ་སྐྱོང་བྱ་ཡ་ཡོད་མ་རེད་པ། དེ་ཡིན་ཙང་མ་དེ་ཚོ་སྒང་ལ་ད་ལྟའི་བཀའ་ཤག་སྐབས་སྔོན་མ་སྔོན་མ་ཚང་མ་ལོག་གཞོན་སྐྱེས་སྒང་ལ་འགན་མང་པོ་འཁྱེར་ཡོད་རེད་དེ། ད་ལྟའི་དེ་ང་ཚོ་སྒྲོམ་གཞི་དང་ལྡན་པའི་ཐོག་ནས་ཨ་ནི་བཟོ་ལྟ་ཅིག་བཟོས་ཡོད། གཞོན་སྐྱེས་ཚོས་ཀྱིས་མཉམ་ཞུགས་ཡག་པོ་གནང་གི་འདུག་དེ་འདྲའི་ཅིག་ང་ཚོ་ཨ་ལས་ཉུང་མཐར་ལོ་10་བྱེད་ཐུབ་པ་ཡིན་ནའི་མི་1000་འགོ་ཁྲིད་1000་ང་ཚོ་གསོ་ཐུབ་ཀྱི་ཡོད་རེད། དེ་ཚོ་མང་ཆེ་ལོ་20་ནས་30་བར་རེད། དེ་ཚོ་ལོ་40་50་བསྡད་པ་ཡིན་ན་ང་ཚོ་མ་འོངས་པ་ལོ་40་50་འཐབ་རྩོད་བྱེད་དགོས་ཀྱི་ཡིན་ན་འགོ་ཁྲིད་ཡོང་ཐུབ་ཀྱི་འདུག་ར། འདི་ང་ཚོའི་ལས་འགན་ཆགས་བསྡད་ཡོད་རེད། འགྲོ་སོང་ཏོག་ཙམ་འགྲོ་བ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ཟེར་ལབ་ཀྱི་ཡོད། ད་ཡིན་ནའི་ཡོང་མཁན་ཁ་ཤས་ཀྱི་ཀུན་སློང་དེ། འགྲོ་སོང་དེ་བོད་མིའི་སྒྲིག་འཛུགས་ཀྱིས་བཏང་གི་ཡོད་དུས་ཙམ་པ་ལ་ཕལ་ཆེར་ཊུ་རི་སི་ཡིན་པ་བཟོ་འདྲ་འདི་བསམ་བཏང་ན་ནོར་གྱི་རེད་ད། ཡོང་མཁན་ཚོ་གིས་འདི་གོ་ཆོད་པ་ཞིག་བྱེད་དགོས་རེད་མ་གཏོགས་ཅིག་ལས་རྒྱུ་འབྲས་བརྩི་དགོས་རེད་མ་གཏོགས། མི་ང་ཚོ་དངུལ་ཡོང་ཡ་འདི་ཚང་མ་ལོ་གཞུང་གཅིག་ནས་ཡོང་གི་ཡོད་ནའི་རེད། སྒེར་པ་གཅིག་ནས་ཡོང་གི་ཡོད་ནའི་རེད། དཀའ་ལས་བརྒྱབ་ནས་ཡོང་གི་ཡོད་རེད། མི་ཚོས་ཁྲལ་བསྡུ་བྱས་ཡོང་གི་ཡོད་རེད་མ་གཏོགས་ཅིག་གིས་ཨ་ནི་དེ་ཚོ་འཕྲོ་བརླག་བཏང་པ་ཡིན་ན་སོ་སོ་སོ་ལ་ལས་རྒྱུ་འབྲས་འགྲོ་གི་མ་རེད། ལྷག་པར་དུ། འོ་འདུག་སེ། ད་ལོ་གོ་སྟོན་གྱི་དེ་ལ་ཡ་བོད་རིགས་སྤྱི་མཐུན་ཚོགས་པ་ཁག་ཡོངས་རྫོགས་ལ་ཡ་བཀའ་ཤག་རང་གི་ངོས་ནས་ལམ་སྟོན་གྱི་ཐོག་ནས། ས་གནས་སོ་སོའི་ནང་ལ་ཕྱི་རྒྱལ་ཡུལ་གྲུ་ཁག་ལ་རྒྱ་གར་གཞུང་ཚབ་ཁག་དེ་གས་དེ་ཡིན་གཅིག་མིན་གཅིག་སྐུ་མགྲོན་གཙོ་བོ་ལ་ཡ་གདན་འདྲེན་ཞུ་ཡ་གི་འབད་བརྩོན་གནང་རོགས་གནང་། ཀྲོ་རོན་ཀྲོ་ལ་ཡ་ཚར་མང་པོ་ཞུས་པ་ཡིན་ཏེ་ད་ཞུ་མཁན་མི་དགོས་ཐེབས་ཆག་ཡིན་ཙང་གྲུབ་འབྲས་གང་ཡང་ཐོན་གྱི་མི་འདུག་ང་ཚོ་རྒྱ་གར་གཞུང་དང་མི་མང་དཔེ་མ་སྲིད་བཀའ་དྲིན་ཆེན་པོ་རེད། ཕྱི་རྒྱལ་རང་དབང་ལུང་པ་སླེབས་ནས་ཡུ་ཊུབ་བཟོ་བསྡད་མཁན་འགའ་ཤས་ཀྱིས་ད་ཞེ་པོ་ཕྱི་རྒྱལ་ལུང་པ་སླེབས་ཡིན་ས་ནས་རྒྱ་གར་གཞུང་ལ་ཁ་བཏང་ཡ་མོ་དི་ལ་ཁ་བཏང་ཡ་ཞེ་པོ་ཡུ་ཊུབ་བཟོས་བསྡད་ཀྱི་འདུག་དེ་ང་ཚོ་སྤྱི་ཚོགས་ལ་གནོད་སྐྱེལ་གྱི་འདུག་བྱས་ཙང་ས་གནས་ངོས་ནས་ད་རེས་སྐུ་ངོ་སྲིད་སྐྱོང་གིས་ད་ང་ཚོ་གོ་སྟོན་དེ་ལ་ཡང་ངེས་པར་དུ་རྒྱ་གར་གཞུང་གི་གཞུང་ཚབ་ཁག་དེ་གས་དེ་སྐུ་མགྲོན་གཙོ་བོའི་ཐོག་ལ་ཡང་གདན་འདྲེན་ཞུ་ཡ་ལ་ངེས་པར་དུ་ཨ་ནི་བཀའ་སློབ་གནང་རོགས་གནང་ཞུ་ཡ་འདུག་ཟེར། ཐུགས་རྗེ་གནང་། འོ་འདུག་ཟེར། ཨ་ནི་རྒྱ་གར་གཞུང་ཚབ་གདན་འདྲེན་ཞུས་ཏེ་ད་སོ་སོའི་གནས་སྟངས་ལ་དཔག་པའི་ལོ་འཁོར་མ་གཅིག་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་ལ་ང་ཚོ་དུས་ཚོད་གཅིག་གཅིག་པོ་མ་རེད། ཀྲོ་རོན་ཀྲོ་ཡིན་པ་ཡིན་ནའི་གོ་སྟོན་ལོ་འཁོར་མ་གཅིག་སྲུང་བརྩི་ཞུ་ཡ་ཡིན་དུས་ཡང་ཐིམ་འདྲ་བོ་ཅིག་ད་རིང་ང་ཚོ་དཔེར་ན་ཕ་གིའི་འགོ་འཛུགས་བྱེད་ཡ་དེ་ཐིམ་དང་པོ་དེ་རྒྱ་གར་དང་ང་ཚོ་བོད་པའི་བར་འབྲེལ་བ་ག་འདྲ་ཡོད་པ་དེ་རྣམ་པ་དེ་ཅིག་སྟོན་ཐུབ་ན་བསམ་ནས། ད་གཞན་པ་སྐུ་མགྲོན་ཕེབས་ཀྱི་ཡིན་གསུང་མཁན་དཔེ་མང་པོ་ཡོད་རེད། ད་གཏན་འཁེལ་ཚར་བ་དེ་ཚོ་ནི་ང་ཚོ་བྱས་མི་འདུག་དེ་མིན་པ་ཚོས་དཔེར་ན་9་པའི་2་ལ་ཕེབས་པ་ཡིན་ན་ཡང་ མང་གཙོའི་རྒྱལ་ཁབ་ནས་འགོ་ཁྲིད་མང་ཞིག་ཕེབས་ཐུབ་ན། 12་10་ལ་ཡ་ནོ་བེལ་ཞི་བདེའི་གཟེངས་རྟགས་བཞེས་མྱོང་མཁན་དང་རྒྱལ་སྤྱིའི་ནང་ལོགས་ལ་ཆེས་མཐོའི་མི་སྣ་ཚོ་ཕེབས་ཐུབ་ན་འདུག་ཟེར་ནས་ད་ང་ཚོ་བང་འདྲ་བོ་ཞིག་འདུག་ཟེར་ནས་འགྲིག་བསྡད་ཀྱི་ཡོད། དེ་ཨོན་ཊ་རི་ཡོ་ལ་ཡང་མཚམས་མཚམས་ང་ཚོའི་གི་གདན་འདྲེན་ཞུ་ཡའི་འདོད་པ་ཡོད་ནས་ཁོ་རང་ཚོ་ཕེབས་མ་ཐུབ་པའི་གནས་སྟངས་དེ་འདྲ་ཡོང་གི་འདུག་རྒྱ་གར་གཞུང་ཚབ་ངོས་ནས། དེ་འདྲ་ཡིན་པ་ནི་གནས་ཚུལ་ཁག་ཁག་རེད་བ། ང་ཚོ་གདན་འདྲེན་ཞུ་དགོས་དེ་ཡིན་གཅིག་མིན་གཅིག་ད་ལྟ་དེ་ས་གནས་ནས་ཐོ་བརྒྱབ་ཡོད་ཀྱི་རེད། འདི་གནང་རོགས་གནང་ཞེས་ཞུ་ཡ་ཡིན།